ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་འདི་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་དབུས་གཞུང་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་ཟེར་བ་དེ་ཕྱི་ཟླ་8པའི་ཚེས་24ནས་25བཅས་ཉི་མ་གཉིས་ཀྱི་རིང་པེ་ཅིན་དུ་ཚོགས་ཏེ། འགོ་ཁྲིད་མང་པོ་ཕེབས་པའི་ཚོགས་འདུ་དེ་གི་སྟེང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་བོད་ཀྱི་ས་ཁུལ་འཛིན་སྐྱོང་གི་སྲིད་ཇུས་གཏམ་བཤད་གནང་བའི་མདོ་དོན་དང་། བོད་དུ་འཛིན་པའི་སྲིད་ཇུས་ལ་འགྱུར་ལྡོག་འབྱུང་སྲིད་མིན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེའི་ཐོག་བགྲོ་གླེང་ཞུ་བར་དེ་རིང་གི་ལས་རིམ་འདི་གི་ནང་དུ་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ང་རང་ཚོ་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དང་པོ་སྐལ་བཟང་རྒྱལ་མཚན་ལགས། ད་རྒྱ་ནག་གཞུང་གི་ངོས་ནས་ཚོགས་ནོ་གི་ད་བོད་ཀྱི་ལས་དོན་སྐོར་གྱི་ཚོགས་འདུ་ཨང་དྲུག་པ་འདི་ད་མཇུག་སྒྲིལ་མ་ཐག་ཡིན་ཙང་། ཚོགས་འདུ་འདི་གི་ཅིག་གཏམ་བཤད་དང་ཡིག་ཆ་ཁག་ལ་བལྟས་ནས་ཡོང་ན། ད་ད་ལོ་ཅིག་བོད་ཀྱི་ནང་དུ་འཛིན་པའི་སྲིད་ཇུས་ལ་འགྱུར་བ་ཅིག་འབྱུང་སྲིད་པ་དང་། ཡང་ན་གནས་ཚུལ་གསར་པ་ག་རེ་ག་རེ་ཞིག་འདུག། ལགས། འདི་པད་མ་རྡོ་རྗེ་ལགས། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་རྒྱ་ནག་གཞུང་གིས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་དེ། ད་སྔོན་མ་ཁོ་རང་ཚོ་གིས་སྔོན་ནས་ད་ཕྱི་བསྒྲགས་ཡོད་པ་གཞིར་བཟུང་གིས་24དང་25བར་ལ་ཚུགས་པ་རེད། དང་པོ་ད་ལྟ་གི་དུས་སྐབས་འདིའི་སྐབས་སུ་བཞུགས་མོལ་དེ་འདྲ་གི་ཚོགས་འདུ་ཚོགས་དགོས་ཡ་གི་གནད་འགག་ཆེ་ཤོས་དེ་ག་རེ་ཐུག་གི་རེད་ཞུས་པ་ཡིན་ན། ནམ་རྒྱུན་རྒྱ་ནག་གིས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་དེ་ད་ལྟ་ཐེངས་དྲུག་པ་ཆགས་བསྡད་ཡོད་པ་དེ་གི་ལོ་གི་ཚད་དེ་ལོ་10དང་ལོ་5འདྲ་མིན་སྣ་ཚོགས་ཀྱི་ཆགས་ཀྱི་ཡོད་རེད། ད་2012ལོ་ནས་ཞི་ཅིན་ཕིང་རྒྱ་ནག་གི་འགོ་ཁྲིད་ཆགས་ཚར་བའི་རྗེས་ལ་ནས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཚོགས་འདུ་དེའི་ཐོག་ལ་ཨ་ནི་ང་ཚོ་ཕར་ཐོག་ཏུ་བལྟས་པ་ཡིན་ན། ཨ་ནི་སྔོན་མ་དང་མ་འདྲ་བའི་གི་སྲིད་ཇུས་གསར་པ་དང་ཤུགས་ཆེན་པོ་ཅིག་བྱེད་ཡ་དེ་ཚོ་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་དང་མཉམ་དུ་ལ་ཨ་ནི་ཤུགས་གཅིག་ནས་ག་རེ་སྟོན་དགོས་ཞུས་པ་ཡིན་ན། ཏཱ་ལའི་ཁ་བྲལ་རིང་ལུགས་ཀྱི་ཨ་ནི་ཁ་བྲལ་གྱི་བྱ་སྤྱོད་དང་རྡུང་རྡེག་ཚ་ནན་བྱེད་ཡ་ཟེར་ཡ་གི་དོན་ཚན་གཅིག་ཆགས་ཀྱི་ཡོད་རེད། ང་རང་ཚོས་དེའི་ནང་ལ་དེ་ཙམ་གྱི་གསར་པ་གི་དོ་སྣང་བྱེད་དགོས་ཡ་གཙོ་བོ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། སྔོན་མ་གི་བོད་ཐོག་ལ་སྲིད་ཇུས་འཛིན་སྟངས་དང་མ་འདྲ་བ་གཅིག་ལ། སྔོན་མ་བོད་ལ་རོགས་རམ་བྱེད་ཡ་དང་། ཨ་ནི་རོགས་རམ་བྱེད་ཡ་དེ་ནི་དེ་བརྟན་ལྷིང་དང་དཔལ་འབྱོར་འཕེལ་རྒྱས་གཏོང་ཡ་གཉིས་པ་གི་སྐད་ཆ་བཤད་བསྡད་ཡ་དེ། དེ་རིང་སྲིད་ཇུས་གཏན་འབེབས་བྱེད་སྟངས་དེ་གི་ཐོག་ལ་ཨ་ནི་བོད་དེ་ཁྲིམས་ལྟར་སྐྱོང་ཡ་དང་། དེ་ག་ནང་བཞིན་གྱི་མི་མང་དཀྱུས་མ་གི་འཚོ་བ་དེ་ཡར་རྒྱས་ཆེན་པོ་ཅིག་གཏོང་དགོས་ཡ། དེ་དང་མཉམ་དུ་ལ་ཨ་ནི་དཔལ་འབྱོར་གྱི་འཛུགས་སྐྲུན་དེ་མཉམ་དུ་ཁོར་ཡུག་སྲུང་སྐྱོབ་དེ་རྒྱ་ནག་གི་དཔེ་དེ་ལས་དོན་གྱི་གལ་ཆེ་ཤོས་ནང་ལ་གལ་དང་པོ་བརྩིས་ཏེ། འོང་ཡ་དེ་གི་སྲུང་སྐྱོབ་བྱེད་དགོས་ཡ་དེ་ཚོ་གི་ཐོག་ལ་ཤུགས་ཆེན་པོ་ཅིག་བཤད་པ་དང་མཉམ་དུ་ལ། ཨ་ནི་མི་སེར་འགུག་ཡག་གི་ཐོག་ལ་དེ་ནས་སྲིད་ཇུས་དེ་ཤུགས་ཆེན་པོ་ཅིག་བཤད་ཡོང་གི་རེད། མི་སེར་དེ་འགུག་དགོས་པ་ཡིན་ན། ཨ་ནི་དེ་ཞི་ཅིན་ཕིང་འགོ་ཁྲིད་ཆགས་ནས་ད་ལྟ་བར་དུ་མི་སེར་དེ་རྒྱ་ནག་གི་བོད་ཀྱི་ཐོག་ལ་དཔལ་འབྱོར་འཛུགས་སྐྲུན་ཟེར་ན་འདྲ། དེ་ག་ནང་བཞིན་གྱི་ག་རེ་བྱས་པ་ཡིན་ན་མི་སེར་དེ་ཁོ་རང་ཚོ་གིས་འགུག་མ་ཐུབ་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་པ་ཡིན་དུས། མི་སེར་འགུག་ཡག་གི་ཐབས་ལམ་དེ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་མི་གི་མངོན་འདོད་དེ་སོ་སོ་གི་རྩ་བའི་བླ་མ་གདན་འདྲེན་ཞུ་ཡ་དེ་ཚོ་གི་ཐོག་ལ་མིན་པ་གི་ནི་འཚོ་བ་སྐྱིད་པོ་དང་དཔལ་འབྱོར་ཡར་རྒྱས་སྐྱིད་པོ་ལ་བཏང་ཡག་གི་གནས་ཚུལ་འགྲོ་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་རིང་ཚོགས་འདུ་དེ་ལ་བལྟས་པ་ཡིན་ན་གནས་སྟངས་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ལགས་སོ། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ང་རང་ཚོའི་ཞི་ཅིན་ཕིང་གི་བོད་དོན་གྱི་ཐོག་ཏུ་འཛིན་པའི་ཅིག་སྲིད་ཇུས་ག་འདྲ་ཞིག་ཡིན་པ་འདི་ཚོགས་འདུ་འདི་གི་ཚོགས་ན་ད་ཕལ་ཆེར་ཞིག་ཡོང་གི་རེད་ནས་དེ་འདྲ་མང་པོ་ཞིག་བགྲོ་གླེང་བྱུང་སོང་། ཁྱེད་ད་ཐེངས་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ནས་གནས་ཚུལ་གསར་པ་ག་རེ་ག་རེ་ཞིག་འདུག། རེད། ད་འདི་གཅིག་གི་རྒྱ་ནག་གཞུང་གིས་གཅིག་བཏོན་ཡོད་རེད། ཞི་ཅིན་ཕིང་གི་གཏམ་བཤད་ཀྱི་ད་ཡིན་ན་ལས་གཅིག་གི་གཏམ་བཤད་ཆ་ཤས་ཅིག་མི་ཤེས། གཏམ་བཤད་ཆ་ཚང་ཕ་གི་ཚོགས་འདུ་ནང་བཤད་པ་དེ་གི་བཏོན་ཡོད་མ་རེད། གཅིག་མང་ཉུང་ག་ཚོད་བཏོན་ཡོད་མེད་དེ་གསལ་པོ་གང་ཡང་མི་འདུག། དེ་འདྲ་སོང་ཙང་ད་རྒྱ་ནག་གཞུང་མ་ཚང་ཁོ་ནས་ད་རིང་འདི་བོད་ཀྱི་ལས་དོན་ཚོགས་འདུ་གཅིག་པོ་མ་རེད། སྤྱིར་བཏང་གི་ཚོགས་འདུ་ག་རེ་ཚོགས་པ་ཡིན་ནའི་ལས་ཚོགས་འདུ་འདི་ནང་ལོགས་ནས་ཁོ་རང་ཚོས་གཅིག་ནང་ལོགས་ལ་བཤད་པའི་སྐད་ཆ་ཚང་མ་མ་ཡིན་པ་ཕྱི་ལོགས་ལ་ཡ་འདི་ནང་ནས་གདམ་སྒྲུག་རྒྱབ་བྱས་ཕྱི་ལོགས་ལ་མར་སྟོན་གྱི་འདུག་ཨ། བྱས་ཙང་གི་ད་ཕྱི་ལོགས་སྟོན་ཕྱོགས་འདི་ལ་ཡ་ང་ཚོ་ག་དུས་ཡིན་ནའི་ལས་གཅིག་ཧ་ལམ་གཅིག་གི་གནས་ཚུལ་ཐད་ཀར་ཤེས་ཡ་མེད་པ་བྱས་ཅིག་གོ་བ་ལེན་གོ་རྒྱུ་ལེན་འདི་བྱས་མི་ཤེས་ཐབས་ཤེས་ཡོད་མ་རེད། དེ་འདྲ་སོང་ཙང་དེ་གཏམ་བཤད་དེ་བལྟས་པ་ཡིན་ན་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་བྱས་གཅིག་དང་། བོད་ཀྱི་ལས་དོན་ཚོགས་འདུ་ད་མ་ཕྱི་མིག་རེ་བལྟས་པ་ཡིན་ན་ད་དུང་ཐེངས་མ་དྲུག་ཚོགས་ཚར་བ་རེད། ཐེངས་མ་ཁ་ཤས་དཔེར་ན་ཆ་ཐེངས་མ་དང་པོ་དང་གཉིས་པའི་ལས་ཐོག་ཚོ་ཡོད་རེད། གསུམ་པ་དང་བར་ཡ་ཏོག་ཙམ་བལྟས་པ་དང་དངོས་གནས་ད་རིང་སྲིད་བྱུས་གསར་པ་འདུག་ཨ་བསམ་བསམ་ཅིག་དེ་ཚོ་ད་བསྡུར་བ་ཡིན་ན་ད་རིང་དེ་དམིགས་བསལ་ཟིན་དེ་གས་མེད་པའི་བཟོ་འདུག། ད་ཡིན་ནའི་ལས་ཅིག་ཚོགས་འདུ་ལྔ་པ་དང་བསྡུར་བ་ཡིན་ན་ཡང་ད་རིང་དང་སྐད་ཆ་བཤད་ཕྱོགས་འདི་ཏོག་ཙམ་ཞིག་མ་འདྲ་འདི་ཡོད་པའི་བཟོ་འདུག། འདི་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་སོང་། ངས་བྱས་ནའི་ལས་འདི་ནང་འདི་དམིགས་བསལ་ཅིག་གི་ག་རེ་འདུག་ཟེར་ན་ཚིག་མང་པོ་ཅིག་ཡང་སེ་ཡང་སེ་བེད་སྤྱོད་བཏང་འདི། ད་གང་ལྟར་ཡུན་རིང་བསམ་བློ་བཏང་དགོས་ས་དེ་ཅིག་མང་པོ་ཞིག་བཤད་ཤག་དེ་ཚིག་འདི་ག་ནང་ལོགས་མང་པོ་ཞིག་བཤད་གནང་ཤག་བྱས་ཙང་ད་དེ་ག་རེ་ཅིག་གོ་བ་ལེན་དགོས་རེད། ཡུན་རིང་བསམ་བློ་བཏང་དགོས་རེད། འོ་མིན་ཅིག་དེ་སྔོན་ལ་ཡ་ཁོང་ཚོའི་ད་ལྟའི་ལས་ཀ་བྱེད་སྟངས་དེ་ཚོ་ཅིག་ཞི་ཅིན་ཕིང་ངོས་ནས་བྱས་ན་ཡུན་རིང་བསམ་བློ་མ་བཏང་བྱས་བྱས་པ་ཅིག་མཐོང་གི་ཡོད་རེད་པས། དེ་འདྲ་ཅིག་བསམ་བློ་བཏང་ཡ་དང་ཨ་ནི་དེ་མ་ཡིན་པའི་ཅིག་གི་ད་མི་སེམས་བཀུག་ཐུབ་དགོས་ས་དེ་དེ་གཅིག་བྱེད་དུས་ད་ལྟ་རིང་དེ་གསར་པ་གང་མ་རེད། ཟླ་ཉིན་ལོ་ལ་ཡ་ཡིན་ན་ཨ་ནི་རྒྱ་ནག་གི་མི་རིགས་གྲངས་ཉུང་ཚོགས་འདུའི་སྐབས་ལ་ཡ་ད་ཞི་ཅིན་ཕིང་གིས་མི་རིགས་ག་ས་མི་རིགས་ཀྱི་ཨ་ནི་སྲིད་ཇུས་ཀྱི་ད་གང་ལྟར་ཅིག་གི་གཙོ་བོ་ཅིག་ཐབས་ཤེས་གཙོ་བོ་ཅིག་ཡིན་ན་མི་སེམས་བཀུག་ཐུབ་དགོས་རེད་ཟེར་བཤད་སོང་ཨ། ད་དེ་ད་རིང་འདི་ནང་ལོགས་ལ་ཤུགས་ཆེན་པོ་བཤད་ཤག་བྱས་ཙང་མི་སེམས་བཀུག་ཐུབ་ས་དེ་ཡང་དེ་བོད་ཡིག་ནང་ལོགས་ལ་ཡ་གཅིག་གི་མ་ཚང་གཅིག་གི་མི་སེམས་གཅིག་སྒྲིལ་གྱུར་ཤག་ཅིག་རྒྱ་ཡིག་ནང་ལོགས་ལ་ཡ་凝聚人心གསུངས་པ་ངས་བྱས་ན་གོ་བ་ཏོག་ཙམ་ལོགས་ཀ་འདུག་བསམ་འདུག་མི་སེམས་གཅིག་སྒྲིལ་གཅིག་པོ་མ་རེད་བསམ་འདུག་ཅིག་གང་ལྟར་མི་སེམས་བཀུག་ཡག་གི་དོན་དག་ཏོག་ཙམ་ཡོད་རེད། བྱས་ཙང་ཞི་ཅིན་ཕིང་གིས་ཅིག་གི་མི་སེམས་བཀུག་ཡག་ས་དེ་གལ་ཆེན་པོ་ཅིག་བརྩིས་ཡོད་པ་འདྲ། ད་དེ་ཚོ་ཁོ་རང་གི་ཚིག་འདུག་བལྟས་པ་ཡིན་ན་གལ་སྲིད་དངོས་གནས་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་བསམ་བློ་རྒྱུན་རིང་སུ་བཏང་བྱས་བསམ་བཏང་མཁན་ཡིན་ན་ད་ལྟའི་བྱེད་སྟངས་འདི་འདྲ་མ་རེད། ཅིག་ཡག་ག་རེ་ཅིག་གོ་དགོས་ཡ་རེད། ལྷག་པར་དུ་ཡིན་ན་མི་སེམས་བཀུག་ས་དེ་མི་སེམས་བཀུག་ས་དེ་དངོས་གནས་ཅིག་བོད་པ་ཚོའི་གི་འདོད་པ་དེ་བཀུག་ཐུབ་ཀྱི་ཡོད་ན་དེ་ཡག་པོ་རེད། དེ་རེད། ད་ཡིན་ན་ལས་རྒྱ་ནག་སྲིད་ཇུས་དེ་ཚོ་མང་པོ་ཞེ་པོ་ཅིག་ཚིག་གཏུགས་སུ་ཡོད་པ་ཡིན་ན་ལས་དོན་དངོས་དེ་ཕ་གིར་ལག་བསྟར་བྱེད་ཐུབ་ཀྱི་ཡོད་མེད་དང་བྱེད་སྟངས་དང་གོ་བ་ལེན་སྟངས་དང་དེ་ཚོ་མང་པོ་ཞེ་པོ་ཅིག་ད་དངོས་གནས་ཞི་ཅིན་ཕིང་རང་གི་ཁོ་རང་གི་བསམ་བློའི་ག་ཚོད་རེད་ཅིག་མཚོན་རྟགས་དེ་ག་རེ་ཡིན་མིན་ཏན་ཏན་ཡོད་མ་རེད། དཔེ་ཆ་བཞག་ན་མི་སེམས་བཀུག་དགོས་ས་དེ་ཟླ་ཉིན་ཐོག་ནས་བཤད་ནས་ད་བོད་རང་སྐྱོང་ལྗོངས་ནང་དུ་བར་ཨོ་ལས་བྱེད་ཚོ་ཡིན་ན་གྲྭ་པ་དང་གྲོགས་པོ་བྱེད་དགོས་ས་ཉེ་སོང་ད་དེ་དེ་འདྲ་མ་རེད་པ། མི་སྒེར་གྱི་དུ་གྲོགས་པོ་བྱས་མ་བྱས་ད་གའི་ཁྱད་པར་གང་ཡོད་མ་རེད་པ། གཙོ་བོ་དེ་ཡིན་ན་ད་དངོས་གནས་བོད་པའི་མི་མང་ཚོའི་ཅིག་འདོད་པའི་ཅིག་འདོད་པ་ཅིག་འདུན་པ་ཅིག་ཡོད་རེད། འདུན་པ་དེ་འགྲུབ་ཐུབ་ན་མི་སེམས་བཀུག་ཐུབ་ཀྱི་རེད། ཨ་ནི་རྒྱ་ནག་དེ་ངའི་རྒྱལ་ཁབ་ཡིན་བསམ་པ་དེ་ཆགས་སྲིད་པ་རེད། ད་ཡིན་ན་ལས་ད་ལྟ་འདི་བྱེད་ཀྱི་མི་འདུག་ཨང་། དེ་གཅིག་བྱས། དེ་ནས་ཡིན་ན་ཅིག་ང་རས་ག་ཚོད་རེད། ད་བློ་ཕམ་ཟེར་ནས་མི་འདུག་ང་རས་ཚོད་དཔག་འདི་ཉན་བྱས་པ་དང་གཅིག་གི་མངོན་གསལ་དོད་པོ་ཞིག་ག་རེ་བྱུང་སོང་ན་ཆོས་ལུགས་སྲིད་ཇུས་དེ་ག་འདི། ཞི་ཅིན་ཕིང་གིས་ཟླ་ཉིན་ཐོག་ནས་འགོ་བཙུགས་བྱས་ཡིན་ན་རྒྱ་ནག་གི་ནང་ཆོས་དེ་ཡ་ཡིན་ན་དེ་སྔོན་ལ་ཡ་རྒྱ་ནག་དམར་ཤོག་འགོ་ཁྲིད་སུ་གང་ཅིག་བཤད་མ་མྱོང་བའི་ཅིག་གི་ནང་ཆོས་དེ་རྒྱ་ནག་གི་རིག་གཞུང་གི་ཆ་ཤས་རེད་ཅེས་གང་ལྟར་ད་ཅིག་བཟང་ཕྱོགས་ཐོག་ནས་ནང་ཆོས་དེ་ལ་འགྲེལ་བཤད་བརྒྱབ་པ་རེད། བྱས་ཙང་ངས་ཕལ་ཆེར་ད་རིང་གི་དུས་ཚོད་ཟིན་བྱས་ཡིན་ན་ད་རྒྱ་ནག་ནང་ཆོས་གཅིག་པོ་མ་ཡིན་པ་བོད་བརྒྱུད་ཀྱི་ནང་ཆོས་དེ་ཅིག་རྒྱ་ནག་གི་རིག་གཞུང་རེད་ཟེར་ནས་ད་གང་ལྟར་ཁོ་རང་ཚོ་ཞིག་གསལ་བཤད་མི་ངན་བསམ་བྱུང་། ངས་ད་རིང་ན་ཧ་ལམ་འདི་གལ་མེད་པའི་བཟོ་འདུག་ད་ཅིག་གི་ཆོས་ལུགས་ལ་ཡ་བརྩི་འཇོག་བྱེད་དགོས་རེད་ཅེས་ཞུ་རྗེས་ལ་ཡ་འགྲེལ་བཤད་བརྒྱབ་པ་རེད་འདུག་མི་ཤེས། རེད། བྱས་ཙང་ད་དེ་ཡིན་ན་ག་ཚོད་རེད་འདི་ཚོ། དེ་ནས་གཞན་པ་ཅིག་ག་རེ་འདུག་ཟེར་ན། ད་འདི་སྔོན་ནས་བཤད་ཡ་འགོ་བཙུགས་སོང་། སྐད་ཡིག་གི་སྐོར་དེ། སྐད་ཡིག་དེ་ཡིན་ན་ད་རིང་འདི་ནང་ལོགས་ལ་ཡང་བསྐྱར་བཤད་རྒྱབ་ཤག་རྒྱ་ནག་གི་ཡིན་ན་ཐུན་མོང་གི་སྐད་ཡིག་འདི་ལ་ཡ་ཨ་ནི་བེད་སྤྱོད་བཏང་ཡ་དེ་རྒྱ་སྐྱེད་བཏང་དགོས་རེད་ཟེར། ད་ཐུན་མོང་སྐད་ཡིག་ཟེར་བ་རྡོག་རྡོག་བྱས་ན་རྒྱ་སྐད་སྦྱང་དགོས་རེད་ཟེར་ཟེར་གྱི་ཡོད་རེད། ཚོད་དཔག་རེ་བྱས་པ་ཡིན་ན་ངས་འདི་སྔོན་ལ་ཨེ་འདྲ་རེ་ཅིག་ལབ་ཡིན་ན་ལས་འདི་གཞུག་དེ་ཡིན་ན་ལས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཡ་ཤུགས་སྣོན་རྒྱག་དགོས་རེད་ཟེར་ཅིག་ལབ་དགོས་བསམ་བསམ་རེ་ཅིག་བྱུང་། འདི་ལས་ཡིན་ནའི་ད་རིང་འདི་ནང་ལ་འདི་ཅེས་བཤད་མི་འདུག་རྒྱ་ཡིག་སློབ་སྦྱོང་བྱེད་དགོས་ཟེར་དེ་གཅིག་པོ་མི་ཤེས། བོད་ཡིག་ལ་ཡ་སྲུང་སྐྱོབ་བྱེད་དགོས་ཟེར་ཅེས་བཤད་མི་འདུག་བྱས་ཙང་དེ་ཚོ་དངོས་གནས་ཅིག་གི་ཏིག་ཅིག་གནས་ཚུལ་སྡུག་རེད་ཟེར་ནས་མཐོང་གི་འདུག་ལགས་སོ། ད་རྣམ་པ་གཉིས་ཆ་གི་སྒོ་ནས་མི་སེམས་འགུག་པ་དེ་གི་སྐོར་ནས་གསུངས་སོང་ང་། མི་སེམས་འགུག་པ་ཟེར་འདི་ད་སྔོན་གྱི་ད་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད། རྒྱ་ནག་གཞུང་གི་འགོ་ཁྲིད་ད་ཅིག་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་གྱི་སྐབས་ལ་སླེབས་མྱོང་མཁན་ཞིག་རེད་པས། གསར་པ་གསར་རྐྱང་ཅིག་ཡིན་ན། 凝聚人心ཟེར་མཁན་དེའི་ཚིག་དེ་ཡང་འདི་རྒྱ་སྐད་ནང་ལོགས་ལ་ཡང་སྔས་མ་ནས་ཏོག་ཙམ་ལབ་མྱོང་ཡོད་རེད། དེ་མ་ཚང་དེ་བོད་གཅིག་པོ་མ་རེད། ཅིག་རྒྱ་ནག་གི་ཁྱོན་ཡོངས་ཀྱི་འདི་ཆབ་སྲིད་ཀྱི་ཚིག་སྦྱོར་ཞིག་ཆགས་བྱས་ཡིན་ན་ཅིག་མི་མང་གི་སེམས་པ་བཀུག་དགོས་ས་ཞིག་བཤད་ཡོད་རེད། ད་ཡིན་ན་ལས་ཟླ་ཉིན་གྱི་ཡིན་ན་ཅིག་གི་མི་རིགས་ཀྱི་ཚོགས་འདུ་འདིའི་ཚོགས་ལ་ཡ་ཡིན་ན་ཞི་ཅིན་ཕིང་གིས་དེ་གསལ་པོ་ཞེ་པོ་ཅིག་ལབ་སོང་། ཅིག་གི་མི་རིགས་གྲངས་ཉུང་གི་ལས་དོན་གྱི་ཡིན་ན་ཅིག་ཐབས་ཤེས་སུ་ར་འགག་རྩ་རེ་གཙོ་བོ་ཅིག་ཡིན་ན་མིའི་སེམས་བཀུག་ཐུབ་དགོས་པ་རེད་སོང་། ངས་བྱས་ན་དངོས་གནས་རེད། ད་དེ་དང་པོ་དེ་ཡིན་ན་འདི་རྒྱ་ནག་ནང་ལོགས་ག་རེ་ལྷག་པར་དུ་ཡུ་གུར་དང་བོད་པ་དང་སོག་པོ་དང་དེ་གའི་ད་མི་རིགས་གྲངས་ཉུང་གཞན་པ་ད་ག་རེ་ཡིན་ནའི་མེད་དེ་གང་ལྟར་དེ་གའི་དེ་དངོས་གནས་གང་ལྟར་སེམས་པ་སྐོར་འཕེལ་ཡ་ད་ང་འདི་རྒྱལ་ཁབ་ཡིན་བསམ་པའི་བསམ་བློ་སྐོར་ཆགས་མ་ཐུབ་ཡག་རྒྱུ་མཚན་ཅིག་ད་ལོ་རྒྱུས་གནས་ཚུལ་དང་འདི་ཚོ་ཕར་ཕུད་པའི་ད་ལྟ་ཁོ་རང་གི་དངོས་གནས་ཅིག་ཆགས་ཡག་གི་འདིར་ཅིག་ཁོ་རང་ཚོས་བཟོ་ཐུབ་མི་འདུག་ག་འདི་འདྲ་སོང་ན་མི་སེམས་བཀུག་ཡག་ས་གལ་ཆེན་པོ་ཞེ་པོ་ཅིག་ཡོད་བསམ་འདུག་བྱས་ཙང་ད་རིང་འདི་ནང་ལོགས་ལ་མང་པོ་ཞེ་པོ་བཤད་བཞག་བྱས་འདི་འདྲ་ལ་བལྟས་པ་ཡིན་ན། དེའི་སྔོན་ལ་ཡང་བཤད་མྱོང་མེད་པ་ད་མ་རེད། དེ་ལས་ཡིན་ནའི་ལས་དེ་ཞི་ཅིན་ཕིང་གི་ཐབས་ཇུས་དང་དོ་སྣང་བྱེད་ས་གལ་ཆེན་པོ་ཞིག་ཆགས་ཤག་ད་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། མི་སེམས་བཀུག་ག་འདྲས་བཀུག་ག་ད་དེ་གཙོ་དེ་ཡིན་ན་ད་རྗེས་མ་ལྟ་ཡ་གཙོ་ཆགས་བསྡད་ཡོད་གསུངས་འདུག་ལགས་སོ། ད་སྐལ་བཟང་རྒྱལ་མཚན་ལགས་ཁྱེད་གོང་ནས་མི་སེམས་འགུག་སྟངས་ཀྱི་སྐོར་ནས་གསུངས་སོང་། དེ་ནས་བོད་མི་མང་གི་མངོན་འདོད་དེ་གསལ་བོ་མཁྱེན་གྱི་མེད་པ་དེའི་སྐོར་ནས་ཅིག་གསུངས་སོང་། ད་སྐལ་བཟང་རྒྱལ་མཚན་ལགས་ཀྱིས་འདི་འདྲ་བྱས་ནས་ཉམས་ཞིབ་བྱས་པ་ཡིན་ན། ད་ངོ་མ་ཅིག་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་གྱི་ད་བོད་ཀྱི་དང་བླངས་འཛིན་གོ་ནོར་གྱི་སྲིད་ཇུས་དང་། ད་ད་ཐེངས་ཀྱི་ཚོགས་འདུ་འདི་གི་སྒང་ནས་ཅིག་ཞི་ཅིན་ཕིང་གི་གཏམ་བཤད་ལ་བལྟས་པ་ཡིན་ན། སྔོན་མ་དང་མ་འདྲ་བ་ག་རེ་ག་རེ་ཅིག་འབྱུང་སྲིད་ཀྱི་རེད་དགོངས་ཀྱི་འདུག་ལའོ། རྩ་བའི་ང་ཚོ་ དེ་རིང་རྒྱ་ནག་གི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་གི་ཐོག་ལ་ཁོ་ཚོ་གི་ཕྱོགས་བསྡོམས་འདྲ་བོ་དེ་ག་རེ་རྒྱག་དགོས་འདུག་ཞུས་པ་ཡིན་ན། ཨ་ནི་མི་ལོ་60་རིང་གི་རྒྱ་ནག་གིས་བོད་ལ་བ་ད་ལྟའི་བཙན་འཛུལ་དབང་སྒྱུར་བྱས་ཏེ་མི་ལོ་60་རིང་གི་བོད་ཀྱི་སྲིད་བྱུས་དེ་སྤྱི་ཡོངས་ཀྱི་ཨ་ནི་ཐབས་ཇུས་དང་བཅས་པ་དེ་གྲུབ་པ་རེད་ཟེར་ཡ་དེ་ཁོ་ཚོ་གི་བསྡོམས་དེ་རྒྱག་ཡོང་གི་རེད། བསྡོམས་དེ་རྒྱག་ཡོང་སྐབས་སུ་ལ་ཨ་ནི་ཅིག་ཞི་ཅིན་ཕིང་དང་དེ་སྔོན་གྱི་ཨ་ནི་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ཁོ་ཚོ་གི་སྲིད་བྱུས་ལ་ཞེ་པོ་ཞེ་པོ་ཅིག་རྒྱ་ཆེན་པོ་གི་མ་ཡིན་འདྲ་ས་མ་འདྲ་བ་ཟེར་དེ་འདྲ་གང་ཡོད་མ་རེད། ཡིན་ནའང་ད་ང་ཚོ་འདི་ནས་མར་བལྟས་པའི་སྐབས་སུ་ལ་ང་ཚོ་རྒྱ་ནག་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ཟེར་ཡ་དེ་ཅིག་བལྟས་ཡོང་དུས། བོད་ཀྱི་ནང་ལ་སྲིད་བྱུས་དེ་ག་འདྲ་ཅིག་འགྲོ་གི་འདུག་དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མིའི་སྒྲིག་འཛུགས་གཞུང་ལ་སྲིད་བྱུས་དེ་ག་འདྲ་ཅིག་འཛིན་འདུག་དེ་ཕྱོགས་གཉིས་ལ་བལྟས་ཏེ་ད་ལྟ་ཅིག་ཉམས་ཞིབ་ཅིག་མ་བྱས་པ་ཡིན་ན་ཨ་ནི་ཅིག་སྲིད་བྱུས་དེ་ལ་འགྱུར་བ་འདུག་དང་མ་འདུག་དང་ཏོག་ཙམ་ཅིག་གུ་ཡངས་པོ་འགྲོ་འདུག་དང་མ་འདུག་གི་དེ་གི་གདོང་དེ་ཡོང་མ་ཐུབ་པ་ཅིག་ཆགས་ཡོང་གི་འདུག་ད་ལྟ་ཞི་ཅིན་ཕིང་གི་སྲིད་བྱུས་དེ་ག་འདྲ་གསལ་པོ་ཆགས་དགོས་འདུག་ཞུས་པ་ཡིན་ན། སྔོན་མ་ཡིན་ན། རྒྱ་ནག་གིས་བོད་ནང་གི་ཐོག་ལ་དེ་ནས་དཔལ་འབྱོར་འཛུགས་སྐྲུན་དང་བརྟན་ལྷིང་སྲུང་སྐྱོབ་བྱེད་སྟངས་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་བོད་མིའི་སྒྲིག་འཛུགས་གཞུང་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་གི་འབྲེལ་མོལ་འདྲ་འདྲ་བརྒྱུད་སོགས་སྐད་ཆ་བཤད་ཡག་གི་ཕྱི་གི་རྣམ་པ་ཙམ་ཅིག་སྟོན་གི་ཡོད་རེད། དེ་ནང་བཞིན་གྱི་བར་ལམ་ཅིག་ནས་ཞི་ཅིན་ཕིང་དང་པོ་རྒྱ་ནག་གི་དབུ་ཁྲིད་ཆགས་སྐབས་སུ་ལ། སྐད་ཆ་བཤད་སྟངས་དང་གཏམ་བཤད་ཁ་ཤས་ཡོད་དང་ད་ལྟ་གི་གཏམ་བཤད་གཉིས་བར་ལ་ཁྱད་པར་ཞེ་པོ་འགྲོ་ཤག་དང་པོ་སྐད་ཆ་བཤད་པའི་སྐབས་སུ་དེའི་སྐབས་སུ་ཞི་ཅིན་ཕིང་གིས་ག་རེ་བཤད་དགོས་འདུག་ཞུས་པ་ཡིན་ན། ཨ་ནི་རྩ་དོན་གཉིས་བཤད་དགོས་ཡོད་རེད། རྩ་དོན་གཉིས་དེ་གལ་ཆེན་པོ་ཞེ་པོ་མཐོང་དགོས་རེད། ང་ཚོ་དེ་དུས་རྩ་དོན་གཅིག་དེ་ནམ་རྒྱུན་རྒྱ་ནག་གིས་བཤད་བསྡད་ཡ་དེ་བོད་དེ་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པ་དང་། དེ་གལ་སྲིད་ཁ་བྲལ་གཏོང་མཁན་གྱི་སྟོབས་ཤུགས་སུ་ལ་མགོ་རྩ་བ་ཉིད་ནས་མི་སྒུར་བ་དེ་དེ་གི་རྩ་དོན་གཅིག་བཤད་རེད། དེ་ག་ནང་བཞིན་གྱི་རྩ་དོན་གཉིས་པ་དེ། ཡིན་ན་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ལ་ངོས་འཛིན་གཏིང་ཟབ་པོ་བྱས་ཏེ། བོད་ཀྱི་སྐད་ཡིག་རིག་གཞུང་དང་ཆོས་ལུགས་དད་པ་ལ་ང་ཚོ་བརྩི་འཇོག་བྱེད་དགོས་ཟེར་ཏེ་ཚིག་དེ་དཔེ་གསལ་པོ་ཡོད་རེད། ཡིན་ཡང་བར་ལམ་ཅིག་ནས་རྒྱ་ནག་གཞུང་གིས་ཞི་ཅིན་ཕིང་གིས་བོད་དུ་འཛིན་པའི་སྲིད་བྱུས་དེ་འགྲེལ་བཤད་རྒྱག་པའི་སྐབས་སུ་ལ་ཞི་ཅིན་ཕིང་སྐད་ཆ་དེ་བཤད་སྐབས་སུ་ཚིག་ག་རེ་ཡོད་རེད་ཟེར་ན། རྒྱལ་ཁབ་དེ་སྐྱོང་དགོས་ན། དང་པོ་མཐའ་མཚམས་དེ་སྐྱོང་དགོས་ཟེར་ཡ་དེ། མཐའ་མཚམས་དང་པོ་སྐྱོང་དགོས་པ་ཡིན་ན་དང་པོ་བོད་དེ་བརྟན་ལྷིང་དགོས་ཟེར་ཡ་གི་ཚིག་དེ་གཅིག་པུ་ལག་བསྟར་བྱེད་དགོས་རེད། ས་གནས་ས་ཐོག་ལ། ད་བོད་དེ་བརྟན་ལྷིང་ག་འདྲ་ཅིག་བྱེད་དགོས་ཟེར་ཡ་དེ་ལ་སྲིད་ཇུས་གསར་པ་ཅིག་མེད་པ་ཡིན་དུས། བོད་ནང་ལ་གནས་ཚུལ་ག་རེ་བྱུང་པ་ཡིན་ན་ང་ཚོ་དེང་སང་མཐོང་བསྡད་ཡ་དེ་དྲག་གནོན་དང་དེ་ག་ནང་བཞིན་གྱི་འཛིན་བཟུང་དང་བཀག་ཉར་གྱི་སྤྱི་འཆིང་དེ་ཆགས་བསྡད་ཡོད་རེད། ཡིན་ནའང་ཞི་ཅིན་ཕིང་གིས་སྔོན་མ་དེ་མ་འདྲ་བ་གི་ཚིག་གཅིག་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ང་ཚོ་གོང་དུ་ཞུ་ཡ་གི་ཁྲིམས་ལྟར་བོད་སྐྱོང་ཟེར་ཡ་དེ་སྔོན་མ་ལབ་དགོས་ཡོད་མ་རེད། ཡུན་རིང་མོ་གི་བོད་འཛུགས་སྐྲུན་བྱེད་ཟེར་ལབ་དགོས་མ་རེད། བོད་ལ་རོགས་སྐྱོར་བྱེད་ལབ་དགོས་ཡོད་རེད། ཚིག་དེ་ཚོའི་ནང་ལ་ཡིག་འབྲུ་གཅིག་གཉིས་ཀྱི་ཁྱད་པར་རེད་ཀྱང་ཡིན་ན་ཡང་དོན་དག་དེ་འདུག་ལ་དཔེ་དེ་ཁྱད་པར་ཞེ་པོ་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་སྔོན་མ་གི་དཔལ་འབྱོར་འཛུགས་སྐྲུན་དེ་ག་རེ་ཆགས་དགོས་ཟེར་ན། རྒྱ་ནག་གཞུང་གིས་མ་དངུལ་གཅིག་པུ་བཏང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་མ། དེང་སང་ཡིན་ན་བོད་ཀྱི་དམིགས་བསལ་གྱི་ཐོན་ཁུངས་ཀྱི་ཁྱད་ཆོས་དེ་བེད་སྤྱོད་བཟོ་སྟེ་བོད་རྒྱ་སོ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 ། དེ་ནས་ཅིག་རྒྱ་མི་མ་སོང་ནས་སོ་སོ་ཁྲག་དེ་གཞན་གྱི་ཁྲག་དེ་ཡར་བླུག་ཡག་གི་གཟུགས་པོ་འཚོ་ཡག་དེ་གཅིག་པུ་མིན་པར་སོ་སོ་གཟུགས་པོ་ནང་ལ་ཁྲག་དེ་ཡང་བསྐྱར་བསྐྱར་དུ་སྐྱེ་ཐུབ་ཡག་གི་ནུས་པ་དེ་བསྐྲུན་དགོས་ཟེར་ཡག་དེ་ཤུགས་ཆེན་པོ་ཅིག་བཤད་ཡག་དང་མཉམ་དུ་ལ། ཨ་ནི་ད་ལྟ་གོང་དུ་ཁྱེད་རྣམ་པ་གཉིས་ཀྱིས་མི་སེམས་འགུག་ཡག་དེ་གི་སྲིད་ཇུས་བཟོ་ས། མི་སེམས་འགུག་ཡག་ཟེར་ཡག་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་དེ་དེ་ག་རང་རེད། ཞི་ཅིན་ཕིང་རྒྱ་ནག་འགོ་ཁྲིད་ཆགས་པའི་རྗེས་ལ། ཚིག་མང་ཤོས་དེ་དེ་ཆགས་དགོས་རེད། ནམ་རྒྱུན་རྒྱ་ནག་གིས་སྐད་ཆ་བཤད་པའི་སྐབས་སུ་སྲིད་ཇུས་བཏིང་བའི་སྐབས་སུ་ལོ་རྒྱུས་ཀྱི་ཐོག་ནས་ག་རེ་བཤད་དགོས་རེད་ཟེར་ན། མི་སེམས་སུ་ལ་ཐུག་པ་ཡིན་ན་གནམ་འོག་གི་ནས་བདག་དབང་དེ་དེ་ལ་ཐུག་པ་རེད་ཟེར་ཡ་དེ་རྒྱ་ནག་གི་ལོ་1200་སྔོན་གྱི་ཚིག་ཅིག་ཆགས་དེ། དེ་ཡིན་དུས་ད་ལྟ་རྒྱ་ནག་གིས་བོད་དུ་འཛིན་པའི་སྲིད་ཇུས་ཀྱི་ནང་ལ་མི་སེམས་འགུག་ཡག་དེ་ཁོ་རང་ཚོ་གི་སྲིད་ཇུས་ཀྱི་ཐབས་ཇུས་ནང་ལ་བཞག་དགོས་ཡག་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་ཟེར་ན་འདྲ། དོན་དག་དངོས་དེ་ག་རེ་ཆགས་དགོས་ཟེར་བ་ཡིན་ན། ཁོ་རང་ཚོ་གི་ལོ་60་ལྷག་གི་བོད་ལ་བཙན་འཛུལ་དབང་སྒྱུར་བྱས་པ་ཡིན་ན་ཡང་། ད་དུང་ཡང་བོད་ནང་གི་བོད་མི་གི་མི་སེམས་དེ་ཁོ་རང་ཚོ་ལ་ཐུག་མེད་རག་མེད་པ་དང་། བོད་མི་གི་མི་གི་སེམས་པ་གི་སེམས་པ་དེ་ཨ་ནི་ཁོ་ཚོ་གི་རག་མེད་པ་དང་གསལ་པོ་ཆགས་པ་ཡིན་དུས། ཁོ་རང་ཚོ་གི་མི་སེམས་འགུག་དགོས་ཡག་གི་སྲིད་ཇུས་དེ་ཤུགས་ཆེན་པོ་ཅིག་བཤད་དགོས་ཐུག་རེད། ཡིན་ནའང་མི་སེམས་འགུག་ཡག་གི་ཐབས་ཤེས་དང་ཐབས་ལམ་དེ་ཨ་ནི་བོད་ནང་གི་བོད་མི་གི་མངོན་འདོད་གཞིར་བཟུང་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བཟོ་དགོས་ཡ་དེ་ལ་ཤུགས་རྒྱག་གི་ཡོད་མ་རེད། དེ་ནང་བཞིན་གྱི་འཛམ་བུ་གླིང་གི་ཨ་མི་རི་ཀ་གི་སྟོབས་ཆེན་རྒྱལ་ཁབ་ཡིན་ན་སྲིད་འཛིན་ཡིན་ན་འདྲ། ཡུ་རོབ་ཀྱི་མནའ་འབྲེལ་རྒྱལ་ཁབ་ཀྱི་དེ་ཚོ་ཡིན་པ་ཡིན་ན་འདྲ། ཁོ་རང་ཚོ་གི་རྒྱ་ནག་ལ་ག་དུས་ཡིན་པ་ཡིན་ན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་མཉམ་དུ་བོད་ཀྱི་གནད་དོན་གྱི་ཐོག་ལ་གྲོས་མོལ་བྱས་ཏེ་ཐག་གཅོད་བྱེད་དགོས་ཟེར་ཡག་གི་སྐད་ཆ་དེ་ཚོ་ལ་དེང་སང་ཞི་ཅིན་ཕིང་གིས་རྩ་བ་ཉིད་ནས་ཡ་ཁོང་ཁྲོ་མ་བྱེད་པ་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོང་པ་ཡིན་དུས། ཨ་ནི་སྔོན་མ་ཧུའུ་ཅིན་ཐའོ་དང་ཞི་ཅིན་ཕིང་གཉིས་བར་གྱི་མ་འདྲ་བ་གི་གཙོ་བོ་དེ། བོད་ནང་ལ་ཁྱོན་ཡོངས་ནས་འཛུགས་སྐྲུན་དང་མི་མང་གི་འཚོ་བ་ཡར་རྒྱས་གཏོང་ཡ་བྱས། སློབ་ཕྲུག་སྤུ་གུ་ཚོ་ལ་སློབ་ཡོན་མི་དགོས་པ། དེ་ག་ནང་བཞིན་གྱི་རྒན་རྒོན་ཚོ་ལ་དེ་ནས་འཚོ་སྣོན་སྤྲད་ཡ་དང་། ཨ་ནི་ཤུགས་ཆེན་པོ་དེ་འདྲ་ཅིག་བྱས་ནས་མི་སེམས་འགུག་ཐུབ་རེད་བསམ་གྱི་ཡོད་རེད། ཡིན་ན་ལ་དེ་འདྲ་བྱས་ནས་མི་སེམས་འགུག་ཐུབ་ཀྱི་རེད་དེ་མ་རེད། བོད་ནང་གི་སོ་སོ་གི་ཨ་ནི་མི་དང་དེ་ནས་སོ་སོ་གི་སྙིང་ལས་རྩ་ཆེ་བ་བརྩི་ཡག་གི་སོ་སོ་གི་རྩ་བའི་བླ་མ་དང་སྐད་ཡིག་རིག་གཞུང་ཚང་མ་ལ་སྲུང་སྐྱོབ་བྱེད་མ་ཐུབ་ནས་མི་སེམས་འགུག་ཐུབ་ཀྱི་རེད་དེ་མ་རེད། ཨོ་དེ་ངེས་པར་དུ་བསམ་བློ་གཏོང་དགོས་ཡག་ཅིག་ཆགས་དགོས་ཡག་གི་དེ་ཁྱད་པར་དེ་འདྲ་མཐོང་གི་འདུག་ངས། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་སྐལ་ལྡན་རྒྱལ་མཚན་ལགས་ཀྱིས་རྒྱ་ནག་གཞུང་གིས་ཅིག་བོད་ལ་འཛིན་པའི་སྲིད་བྱུས་དེ་བརྟག་དཔྱད་བྱ་ཡག་ཕྱོགས་གཉིས་ཀྱི་སྒང་ནས་ལྟ་དགོས་པ་དང་གཅིག་རྒྱལ་བ་རིན་པོ་ཆེ་གི་སྒང་ལ་འཛིན་པའི་སྲིད་བྱུས་དང་གཅིག་བོད་ཀྱི་ནང་དུ་ལག་བསྟར་བྱེད་པའི་སྲིད་བྱུས། ད་ཉེ་རིང་ན་དེ་རིང་གསར་འགྱུར་ནང་ཡོད་གི་ཁྲིམས་ལྟར་བོད་སྐྱོང་ལབ་ཡ་འདི་ད་ཅིག་བོད་ཀྱི་ནང་དུ་ལག་བསྟར་བྱེད་དགོས་ནོ་སྲིད་བྱུས་ཡིན་པ་ཞིག་དེ་ར་ཁྱེད་ད་འགྲེལ་བཤད་ཟེར་ན་གོ་བ་ལེན་ན་ག་རེ་བྱུང་། ད་དེ་ཅིག་ཆེ་ས་ནས་བསམ་བཏང་བ་ཡིན་ན་ཁོ་ཚོ་ཁྲིམས་ལྟར་བོད་སྐྱོང་ཟེར་དེ་ཡིན་ན་རྒྱ་ནག་ལ་ཡང་ཁྲིམས་ལྟར་རྒྱ་ནག་གིས་སྐྱོང་ཟེར་དེ་ད་དེ་རིང་གི་ཞིབ་བཤད་པའི་དུས་ཚོད་རེད་པ། དེ་འདྲ་སོང་ཙང་ཚིག་དེ་ཅིག་ཁོ་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ནང་བེད་སྤྱོད་བཏང་རྒྱུ་ཅིག་བོད་ནང་འདུག་སེ་ཡང་བསྐྱར་བེད་སྤྱོད་བཏང་པ་དེ་ཅིག་བྱས་ན་དོན་སྙིང་ཞེ་དྲག་ཆེན་པོ་མེད་སྲིད་པ་རེད་བསམ་བསམ་བྱུང་། དང་པོ་དེ་ངའི་བསམ་བློའི་དང་པོ་ནང་ལོགས་ལ་ད་ཡིན་ན་ལས་དེ་ཨ་འདྲ་དེ་ཚོགས་འདུ་ཚོགས་བྱས་ཡིན་ན་ཁོང་ཚོའི་དེ་ཞི་ཅིན་ཕིང་གི་གཏམ་བཤད་ནང་གི་ཆ་ཤས་དང་ཚོགས་འདུ་ཚོགས་པའི་གནས་ཚུལ་དེ་ཤིན་ཧྭ་གིས་སྤེལ་ནས་ཕལ་ཆེར་ཆུ་ཚོད་1་ཙམ་ཕྱིན་ཨ་ཡོད། དེའི་རྗེས་ལ་ཡིན་ན་ཨ་ད་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་གིས་ཁོང་ཚོའི་ག་ས་དེ་ཝེ་ཤིན་སྒང་ལ་ཡ་ཡིན་ན་ཁོ་རང་ཚོ་གཞུང་གི་འགྲེལ་བཤད་བཟོ་འདྲ་ཅིག་གི་གནས་ཚུལ་དུམ་བུ་ཐུང་ཐུང་སྤེལ་འདུག་ཨ། རེད། དེའི་ནང་ལོགས་ལ་ཡ་དེ་ཁྲིམས་ལྟར་བོད་སྐྱོང་ཟེར་དེ་ལ་ཡ་འགྲེལ་བཤད་བཟོ་འདྲ་བརྒྱབ་ཤག་དེའི་ནང་དེ་ག་རེ་ཟེར་ན་ཨ་ནི་ཁྲིམས་ལྟར་བོད་སྐྱོང་ཟེར་དེ་ཡིན་ན་ད་གང་ལྟར་རྒྱ་ནག་གི་ཁྲིམས་ཀྱི་མདུན་ལ་ཡ་ཡིན་ན་ཨ་ནི་རྦད་ཅིག་གི་མི་ཚང་མ་ལོ་འདྲ་མཉམ་རེད། མི་རིགས་ག་རེ་ཡིན་དང་ཆོས་ལ་དད་པ་ག་རེ་ཡོད་དོ་ཚོ་ནི་ཁྱད་པར་ཅི་ཡང་མ་རེད། མི་རིགས་ཚང་མ་ལོ་གཅིག་པ་རེད་ཟེར་ལབ་ཤག་འདི་འདྲ་བྱས་པ་ནི་ཡང་ཅིག་གོ་རྒྱུ་རེ་ཅིག་ཏིག་ཅིག་མེད་འགྲོ་བསམ་བསམ་རེ་ཅིག་ད་དེ་ཚོ་གང་ང་ཚོ་རེ་བ་རེ་ཅིག་རེད་མི་ཤེས་གསལ་པོ་གང་ཡང་ཡོད་མ་རེད་ད། དཔེར་ན་ཆ་བཞག་ན་དེ་རིང་ཁ་སང་ཡིན་ན་བོད་ནང་ལ་འཛིན་པའི་སྲིད་བྱུས་འདི་འདྲ་མང་པོ་ཅིག་ཡིན་ན་དཔེར་ན་ཆ་བཞག་ན་བོད་པ་ཚོ་ཕྱི་ལོགས་ལ་བསྐྱོད་ཡག་གི་ཡིན་ན་ཐོབ་ཐང་གི་ལག་ཁྱེར་དེ་ཚོ་རྒྱ་མིར་སྤྲད་པ་ནང་བཞིན་བོད་པར་སྤྲད་དགོས་མ་རེད། ད་ཁྲིམས་ཀྱི་མདུན་ལ་ཡ་མི་ཚང་མ་གཅིག་པ་ཡིན་ན་བོད་པ་དང་རྒྱ་མི་གང་ག་ལོ་གཅིག་པ་དགོས་ཀྱི་རེད་བ། ད་ག་ནང་བཞིན་དེ་ལས་སྡུག་ཏུ་ཅིག་ཨ་ནི་གཅིག་བོད་ཀྱི་ས་ཕྱོགས་གཞན་ལ་ཡ་ད་ག་ཚོད་ལ་གཅིག་གི་མདོ་སྨད་ཁུལ་དུ་བ་མིན་ཏེ་ད་ལྷ་ས་ཡུན་ཚུན་པ་འགྲོ་བཅུག་ལུ་མ་བཅུག་བྱས་དེ་ཚོ་དངོས་གནས་ད་རྒྱ་ནག་གི་ཁྲིམས་དང་རྦད་དེ་འགལ་འགྱོག་གི་ཨ་ནི་ལས་ཀ་རང་རེད་བ། ད་དེ་ཚོ་རྦད་དེ་རྒྱ་མི་ལ་མ་བྱས་དེ་བོད་པ་བྱེད་ཀྱི་ཡོད་རེད། དེ་ཚོ་ཁྲིམས་ཀྱི་ག་ཚོད་རེད། མི་ཚང་མ་ལོ་འདྲ་མཉམ་ངང་ལ་ཡ་ཁྲིམས་དེ་བྱེད་ཀྱི་ཡོད་པ་ཡིན་ན་ད་དེ་ཚོ་བྱེད་ཆོག་མེད་པའི་བཟོ་འདྲ་ཅིག་མཐོང་དགོས་རེད་བ། དེ་ལས་ཆེ་ས་ནས་བསམ་བཏང་པ་ཡིན་ན། ཁྲིམས་ལྟར་བོད་སྐྱོང་ཟེར་བ་རྒྱ་ནག་གི་ཁྲིམས་ལྟར་བྱས་པ་ཡིན་ན་བོད་དངོས་གནས་རང་སྐྱོང་ལྗོངས་རེད། ཅིག་རང་སྐྱོང་གི་ཐོབ་ཐང་མང་པོ་བརྗོད་སོང་བ་ད་དེ་ག་ཚང་མ་གང་ག་བཅད་ཡོད་མ་རེད། བྱས་ཙང་ཅིག་རང་སྐྱོང་ཐོབ་ཐང་དེ་ག་དེ་གར་བྱེད་ཀྱི་རེད་མ་རེད། དེ་ཚོ་གོ་རྒྱུར་བརྗོད་རེད་མ་རེད། དེ་ཚོ་གང་ག་ལོག་བསམ་བཏང་ཡག་ཅིག་རེད་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་བྱས་ཙང་གི་དེ་ད་རིང་གི་ཚོགས་འདུ་འདིའི་ནང་ལོགས་ཀྱི་ཅིག་ང་ཚོས་ཅིག་དོ་སྣང་བྱེད་དགོས་ཡག་གི་གནས་ཚུལ་ཅིག་དེ་ཏན་ཏན་ཆགས་བསྡད་ཤག་བསམ་གྱི་འདུག་ངས་ཅིག་ཞུ་དགོས་ཅིག་ལ་ཅིག་ག་རེ་དེ་བསམ་གྱི་འདུག་རྒྱ་ནག་ངས་ཁོ་རང་ཚོ་འགྲོ་སྟངས་འདི་དེ་ཡོད་བསམ་གྱི་འདུག་ཚིག་འདི་ཅིག་བཤད་དུས་ཙམ་པ་ཐད་ཀར་མ་བཤད་ནའི་ཅིག་གོ་རྒྱུ་ཞིག་ལེན་བྱས་གོ་རྒྱུ་ལེན་ཡག་དེ་ཡིན་ན་སྤྱིར་བཏང་བྱས་ན་རྒྱུ་མཚན་ཅིག་ཡོད་པའི་བཟོ་འདྲ་ཅིག་བྱས་ཙང་ད་རྒྱ་ནག་གཞུང་ངོས་ནས་དཔེར་ན་ཆ་བཞག་པ་ཡིན་ན། ཅིག་གི་ཁྲིམས་ཐོག་ནས་ང་ཚོ་བོད་པ་ཚོ་ལ་ཡང་མཐོང་ཆུང་བྱེད་ཀྱི་ཡོད་ཟེར་མཐོང་ཆུང་བྱེད་ཀྱི་ཡོད་པ་ཁོ་རང་ཚོ་ཧ་གོ་ནས་བྱེད་ཀྱི་ཡོད་ཟེར་ད་ག་དུས་ནས་ནམ་ཡིན་ཡང་ལབ་ཀྱི་མ་རེད་བ། ད་འདི་མ་ལབ་བྱས་ཡིན་ནའི་དེའི་སྲིད་བྱུས་དེ་འགྱུར་ལྡོག་བཏང་དགོས་བསམ་ན་དེའི་ལྡོག་ཕྱོགས་དེ་ལབ་བྱས་ཡིན་ན་ཁྲིམས་ཀྱི་མདུན་ལ་མི་ཚང་མ་གཅིག་པ་རེད་ལབ་ན་ད་འདི་ཁོ་རང་ཚོའི་ནམ་རྒྱུན་གྱི་འགྲོ་སྟངས་དེ་རེད། གང་ལྟར་རྒྱ་ནག་དམར་པོའི་གཞུང་གིས་ང་ཚོ་ནོར་ཤག་ཅེས་ག་དུས་ཡིན་ན་ཅེས་ལབ་དགོས་མ་རེད། བྱས་ཙང་གི་དེའི་ལྡོག་ཕྱོགས་དེ་བཤད་བྱས་འདི་བྱེད་ཀྱི་རེད། ད་ད་རིང་འདི་འདི་འདྲས་ཅིག་ཡིན་ན་མེད་ན་འདི་འདྲས་ཅིག་གོ་རྒྱུ་ཞིག་ལེན་ཡག་ཅིག་རེད་ཤག་བསམ་ས་རེད་འདུག་རེད། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གླེང་སློང་བྱས་སོང་། འདི་རྒྱ་ནག་གཞུང་གི་ད་ཅིག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་སྒང་ནས་སྐད་འཕྲིན་གྱི་སྒང་ལ་བཏང་ཡག་གི་རྩོམ་ཡིག་ད་སྐལ་བཟང་ཞེས་པ་ཞིག་གི་རྩོམ་ཡིག་ཅིག་བྲིས་འདུག་བ། ད་རྩོམ་ཡིག་དེ་གི་ནང་དོན་དང་ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་དཔེར་ན་ཅིག་ཤིན་ཧྭ་དང་དེ་འཕྲོ་རྒྱ་ནག་དབུས་གཞུང་གི་བརྙན་འཕྲིན་ཁང་གིས་བཏོན་ཡག་གི་གསར་འགྱུར་ནང་དུ་བལྟས་པ་ཡིན་ན། ཅིག་གཉིས་ཆ་ཅིག་དེ་ཅིག་མ་འདྲ་ས་འདྲ་ཟིག་དེ་འདྲ་ཅིག་འདུག་ཁྱེད་དེ་ལ་ད་ཚོར་བ་ན་ག་རེ་བྱུང་བ་ན། ལའོ། ད་རྒྱ་ནག་ལ་ལྟ་དུས་དེ་འདྲ་ལྟ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཞི་ཅིན་ཕིང་གིས་གཏམ་བཤད་ག་རེ་བྱས་ཡོད་རེད། གཏམ་བཤད་དེ་གི་སྙིང་དོན་དེ་ལ་གོ་བ་འདྲ་ཅིག་ལེན་ཏེ། ཨ་ནི་ལས་ཁུངས་སོ་སོ་དང་འབྲེལ་ཡོད་ཀྱི་སྡེ་ཚན་སོ་སོ་གིས་དེ་ལ་སློབ་སྦྱོང་བྱེད་ཡག་གི་གོ་བ་གི་འགྲེལ་བཤད་ཅིག་རྒྱག་ཡོང་གི་རེད། ད་ད་ཐེངས་ཚོགས་འདུ་དེ་ཚོགས་ཚར་བའི་རྗེས་ལ་ནི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་གཞུང་འབྲེལ་གྱི་སྐད་འཕྲིན་དྲ་ལམ་གྱི་ཐོག་ལ་སྐལ་བཟང་ཟེར་མཁན་དེ་གིས་ད་སྔོན་མ་ཡེ་རྡོ་དང་བཀྲ་ཤིས་དང་མང་པོ་ཅིག་འདོན་གྱི་ཡོད་ར། དེང་སང་སྐལ་བཟང་ཟེར་གྱི་འདོན་ཡོད་རེད། ཁོ་རང་གིས་དེ་རྩོམ་ཡིག་བཤད་སྟངས་དེ་གི་ནང་ལ་ཞི་ཅིན་ཕིང་གི་གཏམ་བཤད་དེ་གི་སྙིང་དོན་སློབ་སྦྱོང་བྱེད་སྐབས་སུ་ཞི་ཅིན་ཕིང་གིས་ག་རེ་བཤད་གི་རེད་ཞུས་པ་ཡིན་ན། མེས་རྒྱལ་ཁ་བྲལ་གཏོང་ཡག་གི་བྱ་སྤྱོད་ལ་རྡུང་རྡེག་མཐའ་གཅིག་ཏུ་གཏོང་དགོས་ལབ་ཡོད་རེད། ད་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁང་གིས་མེས་རྒྱལ་ཁ་བྲལ་གཏོང་ཡག་ལབ་དེ་ཏཱ་ལའི་བླ་མ་གིས་བཏོན་གནང་ཡག་གི་དབུ་མའི་ལམ་དེ་ངོ་བོ་དེ་མེས་རྒྱལ་ཁ་བྲལ་གཏོང་ཡག་རེད་ཟེར་རེད། མེས་རྒྱལ་ཁ་བྲལ་བཏང་ཡག་གི་ཐོག་ལ་ཁོ་རང་གི་དོན་ཚན་གཉིས་ཤིག་སྒྲུབ་བྱེད་གཉིས་བསྒྲུབས་ཡོད་རེད། སྒྲུབ་བྱེད་དང་པོ་དེ་དབུ་མའི་ལམ་གྱི་དགོངས་དོན་དེ་ཕྱི་ལོ་1950་སྔོན་གྱི་ལོ་སྔོན་གྱི་བོད་དེ་ཨ་ནི་རང་བཙན་ཡིན་པ་སྒྲུབ་དགོས་ཀྱི་རེད། རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་བྱས་ཡོད་མ་རེད་ཟེར། དོན་ཚན་དང་པོ་དེ་རྒྱ་ནག་ཁ་བྲལ་བཏང་ཡག་གི་སྒྲུབ་བྱེད་དང་པོ་དེ། དེ་ནང་བཞིན་གྱི་སྒྲུབ་བྱེད་གཉིས་པ་དེ་ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་གསལ་བའི་མི་རིགས་ས་གནས་རང་སྐྱོང་དང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་འགྱུར་བ་གཏོང་གི་ཡིན་ལབ་ཡོད་རེད་ལ། དེ་རྩ་བ་ཉིད་ནས་ལབ་མེད་པ་རེད་ད། དེ་ནང་བཞིན་གྱི་རྒྱ་ནག་གི་རྩ་ཁྲིམས་གཞིར་བཟུང་ད་ལྟ་གི་འཛིན་སྐྱོང་གི་ས་ཁུལ་ཁག་ཡོངས་རྫོགས་དེ་གཏོར་ཏེ། ཨ་ནི་བོད་ཆེན་པོ་ཟེར་ཡ་དེ་བོད་ཡོངས་རྫོགས་དེ་འཛིན་སྐྱོང་གཅིག་ལ་ཡོང་ཡ་དེ་དེ་རྩ་བ་ཉིད་ནས་ཡོང་ཡ་མེད་དོ། ལོ་རྒྱུས་ཐོག་ལ་མེད་པ་དང་རྒྱ་ནག་གི་ས་ཆ་གི་བཞི་ཆ་གཅིག་ཁུལ་དུ་འགྲོ་ཡ་དེ་ནམ་རྒྱུན་གྱི་འཁྱོག་བཤད་བྱེད་བསྡད་ཡ་དེ་ཁོས་བསྐྱར་དུ་བཤད་ཡོད་རེད། ཡིན་ན་དེ་གི་ཐོག་ལ་ག་རེ་མཚོན་དགོས་ཞུས་པ་ཡིན་ན། དབུ་མའི་ལམ་གྱི་དགོངས་དོན་དེ་རྒྱ་ནག་མཉམ་དུ་ཁ་བྲལ་དུ་འགྲོ་ཡ་མིན་པ། ཨ་ནི་རྒྱ་ནག་མཉམ་དུ་བསྡད་ཡ་དེ་དེ་གི་གཞི་བཞག་རེད། ཡིན་ན་ལོ་རྒྱུས་ཀྱི་ཐོག་ལ་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་དེ་བྱེད་ཡ་དེ་རྩ་བ་ཉིད་ནས་བྱེད་ཐབས་མེད་པ་དེ་ང་རང་ཚོ་གི་རྩ་དོན་རེད། རྒྱ་ནག་གི་སྔོན་མ་ནས་བོད་རྒྱ་འབྲེལ་མོལ་བྱེད་པའི་སྐབས་སུ་སྔོན་འགྲོ་ཆ་རྐྱེན་ནས་དེ་སྟོན་དགོས་རེད། གལ་སྲིད་ང་ཚོ་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ངོས་ལེན་བྱེད་ཇི་ལྟར་བྱེད་ཐབས་ཡོད་མ་རེད། རྩ་བ་ཉིད་ནས་བྱེད་ཐབས་ཡོད་མ་རེད། དེ་བྱས་པ་ཡིན། ང་ཚོ་ད། ནས་ང་ཚོའི་རང་བཙན་དེ་ཕར་བཞག་དབུ་མའི་ལམ་གྱི་རྩོད་ས་གི་གཞི་ཡང་མེད་པ་ཆགས་དགོས་རེད་བ། དང་པོ་དེ། ཨ་ནི་གཉིས་པ་དེ། ཨ་ནི་ད་ཚོ་བཤད་བསྡད་ཡ་དེ་གི་བོད་ཀྱི་བཞི་ཆ་གཉིས་གཅིག་དེ་ཁྲིད་ཁུར་དེ་འགྲོ་ཡ་རེད་ཟེར་ཡ་དེ་དེ་རྒྱ་ནག་གི་ཁྲིམས་ནས་འགལ་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་ཅིག་རེད། ག་རེ་རེད་ཟེར་ན་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལ་ཨ་ནི་མི་རིགས་ཀྱི་ས་གནས་རང་སྐྱོང་གི་ཐོབ་ཐང་དེ་ཡོད་ཟེར་དགོས་རེད། དེང་སང་ཁོ་ཚོས་བོད་དེ་ཁྲིམས་ལུགས་ལྟར་དེ་བོད་སྐྱོང་དགོས་ཡིན་ལབ་དགོས་རེད། དེ་ཡིན་དུས་ང་རང་ཚོ་གི་རྩོད་ཡ་དེ་བོད་ལ་གལ་སྲིད་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་ཡོད་པ་ཡིན་ན་ཁྱོད་ཚོ་བོད་དེ་དུམ་བུ་དུམ་བུ་བཅད་བགོས་བྱས་ཏེ་དབང་སྒྱུར་བྱེད་ཡ་གི་བོད་པ་ནང་ཁུལ་ལ་ཁ་བྲལ་གཏོང་ཡ་གི་ཨ་ནི་དེ་རྒྱ་ནག་གི་རྩ་ཁྲིམས་དང་འགལ་ཏེ་ཡོད་པ་ཡིན་དུས། ཨ་ནི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་ཞི་ཅིན་ཕིང་གིས་དེ་རིང་བཞུགས་མོལ་ཚོགས་འདུ་ཐོག་ལ་གཏམ་བཤད་དེ་ལ་གོ་བ་དེ་འཁྱོག་བཤད་ཅིག་ལ་ལངས་དུས། ཨ་ནི་དབུ་མའི་ལམ་ལུགས་དེ་དང་འགྲེལ་བཤད་དུ་འཁྱོག་བཤད་ཅིག་བརྒྱབ་ཡོང་པ་ཡིན་དུས། རྒྱ་ནག་གི་ལས་ཀ་བྱེད་སྟངས་དང་གོང་གི་སྲིད་ཇུས་ཅིག་ལ་སྲིད་ཁ་མེད་པ་ཅིག་གཏམ་བཤད་ཅིག་བྱས་ཚར་རྗེས་ལ་འོག་ལ་ལག་ལེན་དེ་འདྲ་ཅིག་བསྟར་དུ་འགྲོ་བསྡད་ཡ་དེ་ས་གནས་ས་ཐོག་དཀའ་ངལ་འཕྲད་བསྡད་ཡ་དེ་ད་ལྟ་བར་དུ་གནས་སྟངས་དེ་ག་རང་ཆགས་ཡ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། དབང་ཕྱུག་ལགས་དེའི་སྐོར་ནས་དེ་ག་རེ་རྒྱ་ནག་གཞུང་གི་དེ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དེའི་སྐོར་ནས་བསམ་ཚུལ་ག་རེ་བྱུང་སོང་། ད་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཟེར་དེ་ཡིན་ན་རྒྱ་ནག་ནང་ལོགས་ཀྱི་བོད་ཀྱི་ལས་དོན་གྱི་ད་ལས་ཁུངས་གལ་ཆེ་ཤོས་དེ་དང་ལས་ཁུངས་ཁོ་ཚོས་ད་གང་ལྟར་ཅིག་གི་ཐག་བཅད་མཁན་ལས་ཁུངས་གཙོ་བོ་དེ་རེད། བྱས་ཙང་ཁོ་ཚོས་མར་བཤད་པ་དེ་ཞི་ཅིན་ཕིང་ངོས་ནས་བཤད་ཡོད་ནའི་མེད་ནའི་ད་གང་ལྟར་དེ་འགྲེལ་བཤད་གལ་ཆེ་ཤོས་དེ། ཅིག་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་འདྲའི་དམིགས་བསལ་ཡིན་ན་ད་དེ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་བྱས་ཁོ་ཚོའི་དམིགས་བསལ་ཞི་ཅིན་ཕིང་གི་གཏམ་བཤད་དེ་ད་ཁོ་རང་གཏམ་བཤད་ག་རེ་བྱས་ཡོད་མེད་ང་ཚོས་ཧ་གོ་གི་མ་རེད། ད་ཁོ་རང་གི་གཏམ་བཤད་ནང་དུམ་བུ་ཕྱི་ལོགས་བཏོན་པ་དེའི་ནང་ལོགས་ལ་ཡ་ཏཱ་ལའི་ལོག་སྤྱོད་ཤོག་ཁག་ལ་ཡ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་རེད་ཟེར་བྱས་ཚིག་འདི་འདྲས་ཀྱི་མི་ཤེས་གཞན་པ་ག་གེ་མི་འདུག་ད་འདི་ད་དེ་འཐབ་ཕྱོགས་གཅིག་གྱུར་གྱི་རྗེས་ལ་བཏང་པའི་འདི་ནང་ལོགས་ལ་ཡ་ཨ་ནི་འགྲེལ་བཤད་དེ་ཡིན་ན་ད་ཅིག་དབུ་མའི་ལམ་དེ་ད་ལྟ་བར་དུ་ཁས་ལེན་ཡོད་མ་རེད། ད་ལྟ་ཁས་ལེན་ཡང་ཡོང་གི་མ་རེད། མཇུག་མ་ཡིན་ནའི་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད་ཟེར་རྒྱུ་མཚན་དེ་གས་དྲངས་ཤག་དེ་འདྲས་སོང་ཙང་ངས་དེ་བསམ་གྱི་འདུག་ག་སོ་རེད་ཅིག་གི་ད་ལྟ་དོགས་པ་ལ་ཕྱི་ལོགས་ལ་ཡ་ཕལ་ཆེར་རྒྱ་ཡིག་གི་འདི་ག་སོ་རེད་གསར་འགྱུར་མ་གཟིགས་བྱས། ཨིན་ཇིའི་གསར་འགྱུར་དང་ད་བོད་ཡིག་གི་ཨིན་ཇིའི་གསར་འགྱུར་གཅིག་པོ་གཟིགས་མཁན་དེ་ཡིན་པ་ཡིན་ན་གསར་འགྱུར་དེ་ཚོ་མང་ཆེ་གི་ད་གང་ལྟར་གསར་འགྱུར་འགོ་བྱང་དེ་ཡིན་ན་ཨ་ནི་ཏཱ་ལའི་ལོག་སྤྱོད་ཤོག་ཁག་ལ་ངོ་རྒོལ་བྱེད་ཀྱི་རེད་ཅེས་ལབ་ཤག་ཟེར་ཏེ་ད་རིང་ཞི་ཅིན་ཕིང་གི་གཏམ་བཤད་དེ་ཞེ་པོ་ཅིག་མཁྲེགས་པོ་ཡོད་པའི་རྣམ་པ་རེ་ཐོན་ཤག་དེ་འདྲའི་རང་ཡང་རེད་མི་འདུག་ག་སོ་རེད། ཅིག་ཡག་པོ་རེད་ལབ་འདོད་ཡོང་ཡ་ཡོད་མ་རེད་ལས་ཡིན་ནའི་ལས་ད་དེ་རིང་ཁ་སང་རྒྱ་ནག་གཞུང་གིས་ད་རིང་ཚོགས་འདུ་གཅིག་པོ་མ་ཡིན་པའི་ད་དེ་རིང་ཁ་སང་རྒྱུན་དུ་འཁོར་ནས་ཅིག་འཐབ་ཕྱོགས་གཅིག་གྱུར་གྱིས་བཏོན་པའི་ཡིག་ཆ་དང་དེ་རྒྱུན་དུ་འཁོར་ནས་དཔེ་ཆ་བཞག་ན་འདི་ག་རེ་ཉེ་དུས་རང་ཅིག་གི་རྒྱབ་ཤ་དཀར་པོའི་དེབ་དེ་ནང་ལོགས་ལ་དབུ་མའི་ལམ་དེ་ཁས་ཁྱོན་ནས་ལེན་ཡ་ཡོད་མ་རེད་ཅེས་དེ་རྒྱ་ནག་གཞུང་གིས་ཤུགས་ཆེན་པོ་ཞེ་པོ་ཅིག་ཐེངས་མང་པོ་བཤད་ཚར་བ་ལ་ཞེ་པོ་ཅིག་གསལ་པོ་བཤད་ཚར་བ་རེད། དེ་རིང་འདི་གསར་པ་ཟེར་གྱི་མ་རེད། བྱས་ཙང་དེ་ཚོའི་འདི་ཡིག་ཆ་དེ་ད་དེ་རིང་ཁ་སང་བཏོན་པའི་མང་པོ་ཅིག་དང་བསྡུར་བ་ཡིན་ན་ད་རིང་ཞི་ཅིན་ཕིང་གི་གཏམ་བཤད་དང་ང་ཚོས་མཐོང་ཡག་གི་གཏམ་བཤད་དེ་ཆ་ཤས་འདི་ནང་བལྟས་པ་ཡིན་ན་འདི་དམིགས་བསལ་ཡག་ག་བྱས་འདི་ད་གལ་མི་འདུག་དེ་ལས་ཡིན་ནའི་ཅིག་དམིགས་བསལ་གྱི་སྡུག་གུ་བྱས་ཞེ་པོ་ཅིག་ལངས་ཕྱོགས་མཁྲེགས་པོ་དང་འདི་ཡིན་པས་ཅིག་མངོན་གསལ་དོད་པོ་འདི་ད་གལ་མི་འདུག་བསམ་བསམ་རེད་འདུག་གཅིག་བྱས། ཕྱོགས་གཉིས་ནས་ག་རེ་ཟེར་ན་ད་ཞི་ཅིན་ཕིང་གིས་ད་རེས་ཏཱ་ལའི་ལོག་སྤྱོད་ཤོག་ཁག་ལ་ངོ་རྒོལ་བྱེད་ག་རེ་ལངས་ཕྱོགས་ལ་ངོ་རྒོལ་བྱེད་དགོས་ཟེར་དེ་ད་ཡང་ཁོང་ཚོ་རྒྱ་ནག་གི་ཚིག་ནང་གོ་ཡག་དེ་ཏཱ་ལའི་ལོག་སྤྱོད་ཤོག་ཁག་ཟེར་དེ་རྒྱལ་བ་རིན་པོ་ཆེ་རང་ལ་ཡང་གོ་ཡག་གི་ངེས་པ་ཡོད་མ་རེད། གོ་དགོས་ཀྱི་ཡོད་མ་རེད། དེ་ཡིན་ན་སྤྱིར་བཏང་ད་བཙན་བྱོལ་བོད་གཞུང་དང་འདོགས་པ་ད་ང་རང་ཚོ་གཅིག་གི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་ག་སོ་རེད་དེ་ཚང་མ་ལོག་ལ་ཡང་གོ་དགོས་ཀྱི་ཡོད་ཅེས་ཟེར་བ་རེད། དེ་འདྲ་སོང་ཙང་གཅིག་གི་ད་རིང་དེ་ནས་མཐོང་པ་དེ་ནས་གཅིག་གི་རྒྱ་ནག་གཞུང་ནས་ལྷག་པར་དུ་ཞི་ཅིན་ཕིང་གིས་ རྒྱལ་བ་རིན་པོ་ཆེ་དང་ཅིག་གི་བཀའ་མོལ་གནང་ཡག་གི་འདི་ཁྱོན་ནས་རྩ་བ་ཉིད་ནས་འདོད་པ་མེད་པ་དང་སེམས་ཐག་བཅད་ཚར་ཡོད་པ་དང་། ཨ་ནི་ང་རང་ཚོ་བོད་པའི་ངོས་ནས་ཐབས་ཤེས་བྱས་ནས་ཕན་ཐོགས་མེད་པ་དང་། འདི་འདྲས་ང་རང་སྒེར་ངོས་བྱས་ན་འདི་འདྲས་མཚོན་གྱི་རེད་ཅེས་བསམ་གྱི་མི་འདུག་ཅིག་འདས་པའི་ལོ་རྒྱུས་རེད་མ་ཕྱི་མིག་རེ་བལྟས་པ་ཡིན་ན། སྐབས་གསུམ་པའི་ཨ་ནི་དེའི་ནང་དེ་ག་ཚོད་རེད། ཅིག་ཚོགས་འདུ་འདི་ནང་དེ་ལས་སྡུག་ལབ་ཡོད་རེད། ཞེ་དྲག་སྡུག་ཅག་ལབ་ཡོད་རེད། ཡིན་ནའི་ལས་དེ་རྗེས་ལ་ཡ་ཅང་ཙེ་མིན་ཁོ་རང་ཡིན་ན་ད་ལས་གནས་མ་འཁྱུར་གོང་ལ་ཡང་ཅིག་སྐྱབས་མགོན་རིན་པོ་ཆེ་དང་གྲོས་མོལ་གནང་ཡ་དེ་ད་འབྲས་བུ་ཐོན་ཡོད་ནའི་མེད་ནའི་གང་ལྟར་ཁོ་རང་གི་ཅིག་འགོ་བཙུགས་པ་རེད། དེ་འདྲ་སོང་ཙང་དེ་ཡིག་ཆ་ད་ག་རང་བལྟས་བྱས་ད་ཨོ་ད་ང་ཚོ་རོགས་མི་འདུག་ག་གེ་མི་འདུག་དེ་འདྲ་དེ་མ་རེད་བསམ་གྱི་འདུག་དེ་འབད་བརྩོན་བྱེད་མ་དགོས་པ་མ་རེད་བསམ་གྱི་འདུག་བྱས་ཙང་ད་རྒྱ་ནག་གི་ལས་དོན་དེ་ཚོ་མང་པོ་དེ་འདྲ་རེད། དངོས་གནས་ཅིག་ཕྱི་ལོགས་བཤད་ཡ་དང་ནང་ལོགས་དཔོན་པོ་དེ་ཚོ་དངོས་གནས་གཏིང་གི་བསམ་བློ་ག་རེ་བཏང་གི་ཡོད་དེ་ཚོ། ད་ཏན་ཏན་འགྲུབ་ཀྱི་རེད་ཟེར་ག་གེ་ལབ་ཡ་ཡོད་མ་རེད། ཡིན་ནའི་ད་ག་ནས་ཐག་བཅད་ཡ་ད་ག་གེ་ཡོད་མ་རེད་བསམ་གྱི་འདུག་རེད། ད་ད་ཐེངས་ཀྱི་འདི་རྒྱ་ནག་དབུས་གཞུང་གི་འགྲེམས་སྤེལ་བྱས་ནོ་གི་བརྙན་འཕྲིན་ཚན་པ་ཅིག་འདུག་བ། སྐར་མ་13་གི་རིང་གི་བརྙན་འཕྲིན་ཅིག་འདུག་བ། དེའི་ནང་ན་ར་ཞི་ཅིན་ཕིང་གི་གཏམ་བཤད་བྱ་གི་ཡོད་གི་བརྙན་མཐོང་ཡ་འདུག་ཡང་ན་ར་སྒྲ་ཁྱོན་ནས་གོ་ཡ་མི་འདུག་བ། ད་ཡིག་ཐོག་ག་ར་ཉུང་ཉུང་ཞིག་མ་གཏོགས་གི་མེད་ཙང་ད་ག་རེ་ག་རེ་ཅིག་བྱས་ཙང་འདི་ངས་བྱས་ན་འདི་ལྟད་མོ་འདི་ཕལ་ཆེར་འདི་བརྙན་འཕྲིན་འདི་མཐོང་མྱོང་མཁན་ཚོས་ཅིག་གི་ཕལ་ཆེར་གསལ་པོ་མཐོང་གི་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་གིས་འདི་ཁོ་རང་གི་ཀློག་ཡག་ཡི་གེ་འདུག་སྐྱེལ་འདུག་ཨ། རེད། སྐྱེལ་བཤད་ཀྱི་བཤད་ཀྱི་ཨེ་སྐྱེལ་འདུག་ཨ། འདི་ཞེ་དྲག་ཟིག་འདུག་ཨ། ངས་ག་ཚོད་རེད་ཅིག་གི་ཤེས་ཡག་བྱས་པ་ཡིན་ན་རྒྱ་ནག་དཔོན་པོ་དེ་ཚོ་མང་པོ་ཅིག་གིས་ཚོགས་འདུ་འདི་གལ་ཆེན་པོའི་སྒང་ལ་ཡ། ད་བཤད་ཡག་ཡིག་ཐོག་འདི་དེ་གའི་མར་ཀློག་གི་རེད་པ། འདི་དཀྱིལ་དུ་བ་ལ་ཡ་ཁོ་ཚོས་སྐད་ཆ་འདི་ཏིག་ཏིག་བཤད་འདུག་ཨ། དེ་ཚོ་གང་ག་ཡང་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། ད་དེ་ཚོ་ག་རེ་ཞི་ཅིན་ཕིང་ག་རེ་བཤད་ཡོད་དང་དེ་གའི་དེ་ང་ཚོ་ཅིག་ཧ་གོ་ཡ་མ་རེད། དཔེར་ན་ཆ་བཞག་ན་དེ་བསྟན་བསྡད་པ་དེ་ལས་དཔེར་ན་ཆ་བཞག་ན་ད་འདི་ཡི་གེ་ཀློག་མི་འདུག་ཨ། སྤྱིར་བཏང་རེ་ཞིག་བཤད་བསྡད་འདུག་ཨ། བྱས་ཙང་ད། ངས་བྱས་ན་དངོས་གནས་ད་རིང་ཚོགས་འདུ་འདིའི་སྒང་ལ་ཡ་ཐག་ག་རེ་བཅད་ཡོད། ཞི་ཅིན་ཕིང་གིས་ཅིག་རྨང་གཞིའི་བསམ་བློར་ཅིག་ད་ང་ཚོ་རྟོགས་ཐུབ་རེད། ཞིབ་ཞིབ་འགྱུར་ལྡོག་བཏང་ཡ་དང་འདི་ལྟར་རེ་བ་ཡོད་པའི་བཟོ་འདྲ་ཅིག་མི་འདུག་ད་ཡིན་ནའི་དངོས་གནས་ག་རེ་ཚོགས་འདུའི་སྒང་ག་རེ་བཤད་ཡོད་མེད་དང་ཨ་ནི་མཐའ་མ་དེ་ག་རེ་རེ་ཞིག་འབྲས་བུ་ཐོན་ཡོད་མེད་དེ་འདུག་དུས་ཚོད་ཏོག་ཙམ་འགོར་གྱི་རེད་བསམ་གྱི་འདུག་ང་ཚོ་ལམ་སང་ད་ག་ཅིག་གི་ད་ལྟ་མི་འདུག་ག་གེ་མི་འདུག་མཁྲེགས་པོ་རེད་ཤག་ཟེར་ལམ་སང་། ད་ཞིབ་ཅིག་ང་རང་ཚོ་མཁྲེགས་པོ་མ་རེད་ཟེར་བྱས་ཅིག་ལམ་སང་ཞི་ཅིན་ཕིང་ཞིབ་ཅིག་བོད་འགྱུར་ལྡོག་བཏང་ཡ་འདི་ལྟར་རེ་བ་བྱས་ནས་བྱེད་མཁན་ཡོད་ནའི་དེ་སྨྱོན་པ་རེད་བསམ་གྱི་འདུག་འདི་འགྲིག་མ་རེད་བསམ་གྱི་འདུག་ཡིན་ནའི་ལས་ཚང་མ་མི་འདུག་ཅེས་ལབ་ནའི་ངས་བྱས་ན་དེ་སྔ་དྲགས་པ་བསམ་གྱི་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། འདི་ཚོགས་འདུ་འདི་གི་ཚོགས་སྟངས་ཀྱི་སྐོར་ནས་ད་དཔེར་ན་ཞི་ཅིན་ཕིང་གི་གཏམ་བཤད་ཅིག་རིང་པོ་ཞིག་གནང་གི་ཡོད་གི་རྣམ་པ་ཞིག་མཐོང་གི་འདུག་ཡིན་ན་ར་མང་པོ་ཞིག་ང་རང་ཚོས་གོ་གི་མེད་ཙང་ཅིག་འདི་ཚོད་དཔག་བྱས་ན་ག་འདྲ་ག་འདྲ་ཞིག་རེད་དགོངས་ཀྱི་འདུག་ལའོ། ད་ལྟ་འདི་ཚོགས་འདུ་འདི་ཡི་ཐོག་ལ་ཞི་ཅིན་ཕིང་གིས་གཏམ་བཤད་གང་བཤད་པ་དེ་གང་ལ་གང་འཚམ་ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་གྱི་ད་དྲ་ལམ་ཁག་རེད། དེ་ཡང་དེ་ཀྲུང་གོ་གི་བོད་ལྗོངས་ཟེར་ནའི་འདྲ། ཁོ་རང་ཚོ་གི་མི་མང་ཉིན་རེ་གི་དྲ་ལམ་དང་། དེ་ཚང་མ་གི་ཐོག་ལ་གང་ལ་གང་འཚམ་གྱི་ཆ་ཚང་གི་ཅིག་ད་ལྟ་ཅིག་ཐོན་ཡོང་དགོས་རེད། ཡིན་ན་ཚོགས་འདུ་དེ་གི་མཐའ་མ་གི་གཏན་འབེབས་དང་ཐག་གཅོད་དེ་ཡང་དེ་འདྲ་གང་ཐོན་ཡོད་མ་རེད། དེ་ནས་གཏམ་བཤད་དེ་ཚོ་གི་ནང་ལ་ཤུགས་འདྲ་ཅིག་གཏོང་འོང་དེ་དེ། ཞི་ཅིན་ཕིང་གཏམ་བཤད་དེ་ནང་ལ་ད་དེ་ངེས་པར་དུ་བྱེད་དགོས་ཡ་དྲུག་དང་གལ་གནད་ཆེ་བ་དྲུག་དེ་ནང་བཞིན་གྱི་ཁོ་རང་ཚོའི་བཤད་སྟངས་ནང་ཚོ་མ་ལ་ཐུན་མོང་གི་ངོས་འཛིན་དགོས་ཡ་བཞི་འདྲ་པོ་ཅིག་བཤད་ཡོང་གི་རེད། ད་དེ་བཤད་སྟངས་ཀྱི་དཔེར་ན་ཐུན་མོང་གི་ངོས་འཛིན་བཞི་དེ་ཚོ་ལ་བཤད་འོང་དེ་ད་ལྟ་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་གྱི་དེ་གི་ནང་ལ། བར་ལམ་གཅིག་ནས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཀྲུའུ་ཝེ་ཆུན་གྱིས་གཡོན་ཐལ་ཅན་གྱི་ད་གཏམ་བཤད་བྱེད་བསྡད་ཡག་གི་ནང་ལ། ཨ་ནི་ཀྲུང་ཧྭ་མི་རིགས་ལ་རྦད་དེ་ཐུན་མོང་གི་ངོས་འཛིན་དགོས་པ་ཟེར་ཡ་དེ་ག་རེ་ཟེར་ན་མི་རིགས་གཅིག་འབུར་དུ་ཐོན་ཏེ་ཞེ་པོ་ཅིག་དེ་ལ་དབྱེ་འབྱེད་བྱེད་བསྡད་པ་དང་མ་འོངས་པ་མི་རིགས་དེ་གས་ནས་སོ་སོ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཁ་བྲལ་དུ་འགྲོ་ཡག་གི་ཉེན་ཁ་འདུག་ཟེར་ནས་ཀྲུང་ཧྭ་མི་དམངས་ཟེར་ན་འདྲ་ཀྲུང་ཧྭ་མི་སེར་གྱི་ནི་འདུ་ཤེས་དེ་དང་དེ་ལ་ལྟ་བ་ཟེར་ཡག་གི་དེ་ཚོ་དེ་རིང་ནང་ལ་ཤུགས་ཆེན་པོ་བཤད་ཡོང་གི་འདུག་དེ་དང་མཉམ་དུ་དེ་རིང་གཏམ་བཤད་དེའི་ནང་ལ་མི་རིགས་མཐུན་སྒྲིལ་དེ་ཤུགས་ཆེན་པོ་བཤད་ཡོང་གི་རེད། མི་རིགས་མཐུན་སྒྲིལ་བཤད་ཡོད་དེ་མི་རིགས་མཐུན་སྒྲིལ་བྱེད་ལུགས་བྱེད་སྟངས་དེ་སྔོན་མ་རྒྱ་ནག་གི་89་ལོ་ལ་རྩ་ཁྲིམས་གཏན་འབེབས་བྱས་པའི་སྐབས་སུ་ལ་ཨ་ནི་མི་རིགས་མཐུན་སྒྲིལ་དགོས་ན་དང་པོ་མི་རིགས་འདྲ་མཉམ་དགོས་རེད་ཟེར་ཡ་དེ་རེད། མི་རིགས་འདྲ་མཉམ་དེ་དེ་རིང་ཤུགས་ཆེན་པོ་བཤད་མ་འདུག་ཀྱང་ཡིན་ན་ཡང་དོན་དུ་ལ་ནི། ཁྲིམས་ལྟར་ལ་བོད་སྐྱོང་ཟེར་ཡ་དེའི་ནང་ལ་ཁྲིམས་དེའི་ནང་ལ་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་མི་རིགས་ལ་མཐོང་ཆུང་བྱེད་ཡ་མེད་པ་དང་ཤུགས་ཆེན་པོ་ཡོད་རེད། དེ་ནང་བཞིན་དེ་སྔོན་ལ་ན་ནིང་ཚོགས་ཡ་གི་མི་རིགས་ལས་དོན་མི་རིགས་སྐོར་གྱི་ཚོགས་འདུ་དེའི་ནང་ལ་མི་རིགས་མཐོང་ཆུང་བྱེད་ཡ་མེད་པ་དང་ཤུགས་ཆེན་པོ་ཅིག་བཤད་ཡ་གི་གནས་སྟངས་ཆགས་བསྡད་ཡོད་པ་ཡིན་དུས་ང་ཚོ་ག་འདྲ་ལྟ་དགོས་ཞུས་པ་ཡིན་ནའི། ང་ཚོ་ཕྱི་ལོགས་ལ་རྒྱ་ནག་གིས་འཛིན་བསྡད་ཡག་གི་མི་རིགས་མཐོང་ཆུང་བྱེད་ཡག་དང་དཔལ་འབྱོར་གྱི་ཁེ་ཕན་གྱི་ཐག་ལ་སྤུད་ཡག་དེ་ནང་བཞིན་གྱི་ཨ་ནི་ང་ཚོ་འདི་མི་རིགས་འདྲ་མཉམ་མེད་པ་གི་དེ་ཚོ་ཚང་མ་གི་ཐོག་ལ་གང་ལ་གང་འཚམ་གྱི་སྲིད་ཇུས་ཀྱི་ཐོག་ལ་ལག་བསྟར་བྱེད་དགོས་ཟེར་ཡག་དེ་འབོད་སྒྲ་ཙམ་ལག་བསྟར་ག་ཚོད་དངོས་སུ་ག་ཚོད་འགྲོ་ཐུབ་ཧ་གོ་གི་མ་རེད་ཀྱང་ཡིན་ན་ཡང་དོན་དངོས་སུ་ལ་གང་ལ་གང་འཚམ་ཅིག་གི་ནི་ དེ་ག་རང་ཐོག་ལ་འགྲོ་བསྡད་ཡག་གི་འབད་བརྩོན་བཟོ་བསྡད་ཡག་བསམ་བསྡད་པོ་དེ་ང་ཚོ་མཐོང་ཐུབ་ཡག་ཅིག་ཆགས་ཀྱི་འདུག་ཨ་ནི་ལྷག་པར་དུ་ད་ལྟ་གོང་དུ་ཞུ་ཡག་དེ་དཔལ་འབྱོར་གྱི་ཁེ་ཕན་གྱི་བགོ་བཤའ་ཡིན་ན་འདྲ་རེད། ཨ་ནི་དེ་གི་ནང་ལ་ནི་ངས་ཞི་ཅིན་ཕིང་གི་སྐད་ཆ་བཤད་སྟངས་དེ་ཡི་ནང་ལ་ནི་སྲིད་ཇུས་ངེས་པར་དུ་དྲུག་ཟེར་མཁན་དེ་གི་ནང་ལ། ཨ་ནི་ནམ་རྒྱུན་གྱི་ཅིག་རྒྱུན་ལྡན་གྱི་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་རྦད་དེ་ངེས་པར་དུ་རྦད་དེ་རྒྱུན་འཁྱོངས་བྱེད་དགོས་ཡ་ཟེར་ཡ་དེ་མང་པོ་ཅིག་ཡོད་རེད་ཀྱང་། ང་ཚོ་བོད་ཐོག་ལ་བསམ་བཏང་དུས་ཨ་ནི་ཁ་བྲལ་བཏང་ཡ་ཟེར་མཁན་ད་ལྟ་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གལ་ཆེན་པོ་ཅིག་གསུངས་སོང་། ཨ་ནི་རྒྱ་མི་གིས་ཏཱ་ལའི་集团ལབ་ཀྱི་རེད། 集团ཟེར་ཡ་གི་ཚིག་དེ་ལོ་བོད་ནང་གི་སྔོན་མ་ད་སྡུག་པོ་བརྗེ་བ་དེ་ཏཱ་ལའི་རུ་ཚོགས་སུ་བརྗོད་ཡོད་རེད་མ་གཏོགས། ཨ་ནི་དེ་རྒྱལ་བ་རིན་པོ་ཆེ་རང་ལ་གོ་ཡ་མིན་པ་གང་ཕྱིར་གང་ལ་ཟེར་ན་ཕྱི་ལོ་གང་ཙམ་དེ་འདྲ་གི་ལས་འགུལ་སྤེལ་བསྡད་མཁན་གཅིག་གི་ཚོགས་པ་གཅིག་ལ་གོ་ཡ། སྤྱིར་བཏང་集团ཟེར་ཡ་དེ་ཡག་པོ་ལ་གོ་ཡ་ཡོད་རེད། སྡུག་པོ་ལ་གཉིས་ལ་གོ་ཡ་ཡོད་རེད། འདི་དེ་ཡག་པོ་དེ་ཞེ་དྲག་གོ་ཡ་ཡོད་མ་རེད་ཀྱང་། ཡིན་ན་ཡང་མིང་དེ་རྐང་བཙུགས་དེ་མིང་དེ་ནི་སྐྱབས་མགོན་རིན་པོ་ཆེ་ལ་མིང་དེ་དེ་འདྲ་གཅིག་དེ་གོ་བ་ཡོད་དེ་མེད་ཟེར་ཡ་གི་དེ་གོ་བ་ལེན་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་ལ། འཐབ་ཕྱོགས་གཅིག་གྱུར་ལས་ཁང་གི་གཏམ་བཤད་ནང་བཞིན་གྱི་དེ་འདྲ་གི་ཏིག་ཙམ་གྱི་ཐལ་དྲགས་པ་དང་དཔེ་དེ་ཅིག་མཁྲེགས་འཛིན་གྱི་གཏམ་བཤད་དེ་འདྲ་མང་མི་འདུག་ག་རེ་ཟེར་ན་ཚིག་གཅིག་བེད་སྤྱོད་བཟོ་ཡ་དེ་ཏཱ་ལའི་集团ཟེར་ཡ་དང་ཏཱ་ལའི་རུ་ཚོགས་ཀྱི་མེས་རྒྱལ་ཁ་བྲལ་བཏང་ཡ་གི་ཞབས་ཞུ་ལ་དེ་ནས་རྦད་དེ་འཐབ་རྩོད་དེ་རྦད་དེ་མཐའ་གཅིག་ཏུ་བྱེད་དགོས་ཟེར་ཡ་གི་ཚིག་དེ་རེད། དེ་ད་ལྟ་ཁོ་རང་ནམ་རྒྱུན་གྱི་རྩ་དོན་ལས་ཡིན་པ་རེད། དེ་མ་གཏོགས་ཨ་ནི་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་དེ་རྗེས་ཀྱི་ཨ་ནི་ཚོགས་འདུ་གི་ནས་དོན་སྙིང་སློབ་སྦྱོང་བྱས་ཡི་སྐབས་སུ་ལ་ད་ལྟ་འདི་ལྟར་བཤད་པ་དེ་ཚིག་དེ་འདྲ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཞི་ཅིན་ཕིང་གི་གཏམ་བཤད་དེ་ཁྱོན་ཡོངས་ལ་བལྟས་ཡོད་པ་ཡིན་ན་ཨ་ནི་དེ་གི་ནང་ལ་ཨ་ནི་ལའོ་དེ་ནས་ཅིག་འབར་དེ་དོན་ཚན་དེ་འདྲ་དྲུག་གི་ནང་ལ་དབྱེ་ཞིབ་ཅིག་བྱས་པའི་སྐབས་སུ་ལ་ཨ་ནི་རྡོག་རྡོག་དེ། ཨ་ནི་བོད་ནང་གི་སྲིད་ཇུས་དེ་འདྲ་ཅིག་ཟེར་ཡིན་ན་ཡང་ཕྱི་ལོགས་ལ་ད་ལྟ་འདི་ང་ཚོ་ཅིག་མང་ཆེ་བ་གི་ལོ་ཅིག་གི་བཤད་བསྡད་ཡ་དང་ཅིག་དངོས་གནས་སྟོན་བསྡད་ཡ་ཟེར་ན་འདྲ། དེ་ཚོའི་ཐོག་ལ་རྩ་བ་ཉིད་ནས་ཅིག་ཡག་འདྲ་མེད་མདོག་མདོག་གི་རྣམ་འགྱུར་དེ་འདྲ་ཅིག་ཐོག་ལ་བོད་ལོ་ལ་འཛུགས་སྐྲུན་དང་བོད་ནང་ལ་གང་བྱེད་དགོས་བྱས་འགྲོ་ཡ་དེ་ང་ཚོ་གསལ་པོ་མཐོང་བསྡད་ཡ་དེ་ཆགས་བསྡད་ཀྱི་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། ཁྱེད་གོང་དུ་ད་རྒྱ་ནག་གཞུང་གི་ག་རེ་འདི་ཁོ་རང་ཚོ་ལས་ཁུངས་འདི་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་མཁྲེགས་འཛིན་གྱི་ལྟ་བ་འདི་བཟུང་གི་འདུག་ནས་གསུངས་སོང་ན། ཁོ་རང་ཚོས་མཁྲེགས་འཛིན་གྱི་ལྟ་བ་འདི་བཟུང་གི་ཡོད་ན་ད་བོད་རྒྱ་འབྲེལ་མོལ་གྱི་མ་འོངས་པ་དེ་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ལགས། ད་ལྟ་ངས་ཞུ་ཡ་དེ་ཨ་ནི་ཞི་ཅིན་ཕིང་གི་གཏམ་བཤད་ལ་གང་ལ་གང་འཚམ་སྔོན་མ་དང་ད་ལྟ་བར་འགྱུར་བ་ཐེབས་ཡ་དེ་ཚོ་རྒྱ་ནག་གི་བོད་དང་འབྲེལ་བའི་གི་ནི་གནས་ཚུལ་ཞིབ་འཇུག་དང་ཐག་གཅོད་དང་དེ་ག་ནང་བཞིན་གྱི་དབུས་ཀྱི་འགོ་ཁྲིད་ཚང་མ་ལ་ཡར་ཕུལ་ཡ་གི་ནི་བསམ་འཆར་གང་ཆེ་བ་དེ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ནས་ཡོང་པ་ཡིན་དུས། ཨ་ནི་འཐབ་ཕྱོགས་གཅིག་གྱུར་ལས་ཁང་དེ་ད་ལྟ་བར་དུ་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནད་དོན་ང་ཚོ་དཔེ་དེ་གསལ་པོ་མཐོང་བསྡད་ཡ་ཡིན་དུས། དེ་གི་ཞི་ཅིན་ཕིང་གི་སྤྱི་ཡོངས་དེ་དེ་ཅིག་ཤུགས་རྐྱེན་ཅིག་ཐེབས་ཡོད་ས་རེད་བསམ་བསམ་དེ་ང་བར་ལམ་ཅིག་དེ་ངའི་ཚོར་བ་དེ་ཡོང་གི་འདུག་དང་པོ་དེ། གཉིས་པ་དེ་ཨ་ནི་འབྲེལ་ཡོད་བོད་དང་འབྲེལ་བའི་སྡེ་ཚན་གལ་ཆེ་ཤོས་དེ་ག་དུས་ཡིན་པ་ཡིན་ན་དབུ་མའི་ལམ་དེ་རྒྱ་ནག་གི་རྩ་བ་ཉིད་ནས་ངོས་ལེན་མ་སྔོན་མ་བྱས་མྱོང་མ་རེད། ད་ལྟ་བྱེད་ཀྱི་ཡོད་མ་རེད། མ་འོངས་པ་བྱེད་མི་སྲིད་པ་གི་མཁྲེགས་འཛིན་གྱི་དེ་འདྲ་བྱས་པ་དང་། དེ་ཚོ་ཡང་གཞུང་འབྲེལ་གྱི་དྲ་ལམ་ཡོངས་རྫོགས་ནང་སྟོན་ཡག་གི་གནས་སྟངས་ཅིག་ཆགས་ཡོང་དུས། ཨ་ནི་ད་ལྟ་ང་ཚོ་རྒྱ་ནག་གཞུང་དང་བོད་མིའི་སྒྲིག་འཛུགས་གཞུང་བཏོན་བསྡད་ཡག་གི་སྲིད་བྱུས་གཉིས་ཀྱི་བར་ལ་རྩ་དོན་གཉིས་རྩ་བ་ཉིད་ནས་རྦད་དེ་དོ་ཐོག་མེད་ཀྱི་རྩ་དོན་གཉིས་ཀྱི་ཐོག་ལ་དེ་ནས་ད་ཕྱོགས་ཕན་ཚུན་གཉིས་ཀ་ལ་བབས་ས་མེད་ཡག་གི་གནད་འགག་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་འདྲ་ཆགས་ཡོང་དུས། ཨ་ནི་རྒྱ་ནག་གཞུང་ཡིན་ན་ད་ལོ་གི་རྒྱབ་ཤ་དཀར་པོ་གི་དེབ་ཡིན་ན་འདྲ། ད་ག་ནང་བཞིན་གྱི་དེ་རིང་གི་ཚོགས་འདུ་དེ་དང་འབྲེལ་ནས་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་རྣམ་འགྱུར་བསྟན་སྟངས་ཡིན་པ་འདྲ་ནས་གང་ལ་བལྟས་པ་ཡིན་ན་ཡང་། ཨ་ནི་དབུ་མའི་ལམ་ཟེར་ད་ལྟ་ང་ཚོ་གི་བཏོན་བསྡད་ཡག་གི་སྲིད་བྱུས་དེ་ལ་བདག་པོ་བརྒྱབ་སྟེ་ང་ཚོ་གི་འབྲེལ་མོལ་འདྲ་ཅིག་ཡོང་ས་རེད་བསམ་བསམ་གི་དེ་རེ་བ་འདྲ་པོ་དེ་ཅིག་མི་འདུག་བསམ་བསམ་དེ་ངེད་ཀྱི་ཚོར་བ་དེ་སླེབས་ཡོང་གི་འདུག་ཡིན་ན་ཡང་བོད་ནང་ལོགས་ལ་གང་ལ་གང་འཚམ་གི་མདོ་སྟོད་སྨད་ཕྱོགས་ལ་ཡིན་ནས་དཔེ་འཇང་དགུན་ཆོས་ཚོགས་ཡག་དང་ཆོས་དང་རིག་གཞུང་གི་བགྲོ་གླེང་ཚོགས་ཡག་རེད། ཨ་ནི་ལྷ་ས་འདྲ་འདྲ་ཡིན་ནས་བོད་རང་སྐྱོང་ལྗོངས་ཀྱི་རྒྱ་མི་གི་ལས་བྱེད་དེ་ཚོ་ཡག་ད་ཤུགས་ཆེ་ནས་རྒྱབ་ལྗོངས་གཞན་དག་ཅིག་ཡོད་ཀྱི་རེད་ཀྱང་། བོད་ཀྱི་སྐད་ཡིག་ངེས་པར་དུ་སྦྱོང་དགོས་ཡག་གི་སྲིད་བྱུས་དེ་ཚོ་བཟོ་ཡག་དང་། ན་ནིང་ཚུན་ཆད་ལ་ཨ་ནི་མཐོ་སློབ་ཀྱི་ཡིག་ཚད་བཏང་པ་ཡིན་ན་ཡང་བོད་ཡིག་དེ་བརྒྱ་ཆ་50་གི་ཐོག་ལ་འགྲོ་ཡག་གི་སྲིད་བྱུས་དེ་འདྲ་གཏན་འབེབས་གང་ལ་གང་འཚམ་བྱས་ཡོང་དུས། ཨ་ནི་བོད་ནང་ཁུལ་ལ་ངས་ད་ལྟ་ཤོད་ན་གང་ལ་གང་འཚམ་གྱི་དེ་འདྲ་གི་སྲིད་བྱུས་དེ་འགྲོ། ཕྱི་ལོགས་ལ་རྩ་བ་ཉིད་ནས་དཔེ་དེ་ངོས་ལེན་མེད་པ་གི་དེ་འདྲ་གི་འགྲོ་པ་ཡིན་དུས། ཨ་ནི་དེ་ཙམ་གྱི་ཕན་ཚུན་གྱི་འབྲེལ་མོལ་དང་བསྐྱར་གསོ་དང་དེ་ཚོ་གི་ཐད་ལ་དེ་ཙམ་གྱི་དཀའ་ངལ་ཆེན་པོ་འདུག་བསམ་བསམ་དེ་ངས་གི་དེ་འདྲ་མཐོང་ཡོང་གི་འདུག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་འདི་བོད་ཀྱི་ལས་དོན་གྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་འདི་ཚོགས་ཡིན་ཙང་ཅིག་ཚོགས་འདུ་འདི་རིགས་འདི་ད་བོད་ཀྱི་ལས་དོན་ལ་མཚོན་ན་ཅིག་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད་ན། ད་དེ་གལ་ཏེ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་80་ཐམ་པ་སུ་ད་ནས་འགོ་བཙུགས་རྗེས་ཁོང་ཚོའི་དེ་ཚོགས་འདུ་ཚོགས་ཡ་དེ་འགོ་བཙུགས་པ་རེད། དེ་སྔོན་ལ་ད་བོད་ཀྱི་ལས་དོན་ཚོགས་འདུ་ད་ཡོད་མ་རེད། དེ་ཚོགས་ཡ་དེ་སྐབས་དེ་ཡིན་ན་80་ཐམ་པའི་ལོ་ད་ཡང་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཚོ་ཐེངས་དང་པོ་དེ་ཡིན་ན་བོད་ལ་ཕེབས། བོད་ནང་ལོགས་དངོས་གནས་ད་ཞེ་པོ་ཅིག་རིག་གནས་གསར་བརྗེ་ད་སོ་སོ་བརྒྱུད་རྒྱ་ནག་གི་སྲིད་བྱུས་ལ་དངོས་གནས་རྩ་བའི་ཐོག་ནས་རྒྱ་ནག་ཁྱོན་ཡོངས་ཕྱིན་པའི་སྒང་ལ་ཡ་བོད་ལ་ཡ་སྲིད་བྱུས་འགྱུར་ལྡོག་བཏང་ཡ་དེ་དུས་དེ་སྐབས་དེ་ད་ཏེང་ཞའོ་ཕིང་དང་དེ་ཧུ་ཡའོ་པང་དང་ཁོང་ཚོ་དངོས་གནས་བློ་སྟོབས་ཆེན་པོ་ཞིག་རག་ཡོད་རེད། དེ་འདྲ་བྱས་རྗེས་ཚོགས་འདུ་དང་པོ་ཚོགས་རྒྱུ་རེད། ཚོགས་འདུ་དང་པོ་80་ཐམ་པའི་ལོ་ལ་ཡིན་པའི་ཕལ་ཆེར། དེ་ནས་84་ལོར་ཚོགས། ད་དེ་དུས་ང་ཚོ་ཕར་པེ་ཅིན་དང་ཡོད་རེད། དངོས་གནས་སྐབས་དེ་ཡང་ཚོགས་འདུ་ཚོགས་རྗེས་ཚོགས་ཚར་བ་ད་ག་ཚོགས་ཡོད་རེད་ཟེར་དུས་དང་ཚོགས་ཚར་བའི་སྐབས་དེ་ཡིག་ཆ་མར་ཐོན་ཡ་དང་དེ་ཚོ་གང་དངོས་གནས་སྐབས་དེ་ཡང་སྲིད་བྱུས་དེ་ལ་ཡང་འགྱུར་ལྡོག་སྐོར་ཞེ་པོ་ཅིག་ཤུགས་ཆེན་པོ་འདི་ཕྱིན་ཡོད་རེད། བྱས་ཙང་ཚོགས་འདུ་དེ་དེ་དུས་ནས་འགོ་བཙུགས་རྗེས་གལ་ཆེན་པོ་ཆགས་པ་རེད། ད་ག་ནང་བཞིན་ད་དེ་ཚོ་གལ་སྲིད་དང་པོ་གཉིས་པ་དེ་ཚོ་ཏོག་ཙམ་ཡག་གི་ཐོག་ནས་འགྱུར་ལྡོག་ཕྱིན་ཡོད་པ་ཡིན་ན། དམིགས་བསལ་དང་པོ་དེ། ཨ་ནི་གསུམ་པ་དེ་ངས་བྱས་ན་ད་སྡུག་གི་ཐོག་ནས་ཡང་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཅིག་གི་89་ད་བར་ལ་ཡ་དང་པོ་ད་བར་ལ་ཡ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དེ་འདྲ་ཅིག་ཞུ་གི་མ་རེད། ད་འདི་89་གི་གཞུག་ད་བར་ལ་འགོ་བཙུགས་བྱས་ཨ་ནི་93་ལོ་ལ་ཡ་ཐེངས་གསུམ་པ་ཚོགས་དུས་ཙམ་པ་ད་ཅིག་སྐྱབས་མགོན་རིན་པོ་ཆེ་ཧ་ལམ་ཅིག་དགྲ་རེ་ཅིག་བརྩིས་བྱས་བྱེད་ཡག་གི་སྲིད་བྱུས་དང་། བོད་ནང་ལོགས་ལ་ཡ་ཅིག་ཆོས་ཕྱོགས་དང་རིག་གཞུང་སྒང་ལ་དམ་དྲག་བྱེད་བཞིན་པའི་སྒང་དེ་ཡིན་ན་དཔལ་འབྱོར་ཞེ་པོ་ཅིག་ཡར་རྒྱས་བཏང་བྱས་ད་རྒྱ་མི་མང་པོ་ཡོང་ཡ་དང་འཛུགས་སྐྲུན་ཆེན་པོ་བྱེད་ཡག་གི་སྲིད་བྱུས་དེ་ཡིན་ན་གསུམ་པ་དེ་སྒང་འགོ་བཙུགས་པ་རེད། བྱས་ཙང་ཀ་ཅིག་ཚོགས་འདུ་དྲུག་དེ་མར་ཕྱི་མིག་བལྟས་པ་ན་ཚོགས་འདུ་ཁ་ཤས་གལ་ཆེན་པོ་ཞེ་པོ་རེད་ཤག་ཡང་ཅིག་ཚོགས་འདུ་བཞི་པ་དང་ལྔ་པ་དེ་ལྷག་པར་ལྔ་པ་དེ་ཚོ་ད་ལྟ་འདི་སྔས་མ་དེ་ཡག་པོ་ཞེ་པོ་བྱུང་ཡོད་རེད། དེ་ཚོ་རྒྱུན་འཁྱོངས་བྱེད་དགོས་ཟེར་ཡ་རེད་མ་གཞི་དམིགས་བསལ་འདི་ཞེ་པོ་ཅིག་གལ་མེད་པའི་བཟོ་འདྲ་འདུག་ད་ད་རིང་དྲུག་པ་དེ་ད་ང་ཚོ་ད་ལྟ་ཧ་གོ་གི་མ་རེད། ད་ལྟ་དུ་ཚིག་སྦྱོར་ཚོ་བལྟས་པ་ཡིན་ན་ཕྲན་བུ་མ་འདྲ་རེ་བརྗོད་པའི་བཟོ་འདྲ་ཅིག་འདུག་ད་ཡིན་ན་ལས་དོན་དངོས་དེ་དངོས་གནས་ག་འདྲ་ཅིག་འགྲོ་ཡོད་ན་བྱས་ནས་ལས་ཅིག་གི་ད་གསུམ་པ་དང་དང་པོ་དེ་ཚོ་ནང་བཞིན་བྱས་ཞིབ་འདེད་ཀྱི་རྩ་བའི་ཐོག་ནས་ག་རེ་སྲིད་བྱུས་ལ་ཡ་འཕོ་འགྱུར་འགྲོ་ཡག་གི་འདི་ད་ལྟ་ཡིག་ཐོག་ཏོག་ཙམ་བལྟས་ན་ནི་ག་གལ་མི་འདུག་ད་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། ཚོགས་འདུའི་སྒང་ལ་སྐད་ཆ་ག་རེ་བཤད་ཡོད་དང་དངོས་གནས་འདི་ག་དེ་ཡིན་ན་ད་ལྟ་ང་ཚོས་མཐོང་ཡག་དེ་ཡིན་ན་ད་གང་ལྟར་དེ་ཅིག་གི་ཆུང་ཆུང་ཅིག་མི་ཤེས་ག་ད་མཐོང་ཡོད་མ་རེད། ང་ཚོ་འདོད་པ་ལ་ཡ་ད་ལྟ་མར་ཕྱི་མིག་བལྟས་པ་ཡིན་ན་ཅིག་དྲང་པོ་བཤད་ན་ཚོགས་འདུ་དང་པོ་གཉིས་པ་ཚོགས་པ་དང་ཚོགས་འདུ་གསུམ་པ་ཚོགས་པའི་འདིའི་སྐབས་ཀྱི་ཚོགས་འདུའི་བཤད་པའི་གཏམ་བཤད་དེ་ག་དེ་ག་ད་དུང་གསང་ཡོད་རེད་བ། ད་དུང་དེང་སང་ཡང་ཤེས་ཀྱི་ཡོད་མ་རེད་བ། ད་ལོ་སྟོབས་ན་དེ་ག་ཕྱིན་ཚར་བའི་རྗེས་ལ་ཡིན་ནའི་གཏམ་བཤད་ཆ་ཚང་བྱས་ཙང་ད་འདི་ཚོགས་འདུ་འདི་ད་མང་པོ་ཅིག་ཕ་གིའི་ཚོགས་འདུར་ཞུགས་མཁན་རང་མི་ཤེས། ད་ང་ཚོས་འདི་ད་ཕ་ཚར་འགའ་ད་ཤེས་ཁག་པོ་རེད་བསམ་གྱི་འདུག་ཚོགས་འདུ་ལ་ཞུགས་མཁན་གྱི་ཀུན་ནས་བཤད་ན་ད་ཐེངས་ཅིག་རྒྱ་ནག་གཞུང་གི་འགོ་ཁྲིད་གནད་ཡོད་འགོ་ཁྲིད་མང་པོ་ཞིག་དང་དེ་ནས་ས་གནས་འགོ་ཁྲིད་མང་པོ་ཞིག་མཉམ་ཞུགས་བྱས་འདུག་ད་འདི་སྔས་མ་ནས་བྱས་ཡོད་རེད་ལ། ད་རིང་ནི་དམིགས་བསལ་འདི་གསར་འགྱུར་རང་ནང་ལོགས་ལ་བཤད་ཡ་དེ་ཞེ་པོ་ཅིག་གི་དངོས་གནས་བོད་ཀྱི་ལས་དོན་འདི་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་རྣམ་པ་ཞེ་པོ་སྟོན་འདུག་ག་ཐ་ན་ཕར་བཞག་ད་ཅིག་བོད་དང་ཐད་ཀར་འབྲེལ་བ་ཡོད་པ་དེ་ཚོ་མ་ཡིན་པའི་ཨ་ནི་ཅིག་གི་ཕྱི་རྒྱལ་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་ཁག་གི་ཡིན་ན་སྐུ་ཚབ་པས་ཡོད་འདུག་ག་དེ་མ་ཡིན་པའི་ཡིན་ན་ད་འདི་ད་རིང་འདི་གསར་པ་དེ་ཞེ་པོ་ཅིག་མ་རེད། ཁ་སང་ལྔ་པའི་སྐབས་ནས་འགོ་བཙུགས་བྱས་དེ་བྱས་པ་རེད། འདིའི་སྔོན་ལ་ཡིན་ན་སྔས་མ་ཡིན་ན་མ་ཏང་ད་བོད་ཀྱི་ས་ཁུལ་གཞན་པ་བཤད་དེ་བཤད་ཀྱི་རེད། དེ་ལས་ཡིན་ན་ལས་གཙོ་བོ་དེ་ཡིན་ན་ད་བོད་རང་སྐྱོང་ལྗོངས་ཀྱི་ལས་དོན་ཚོགས་འདུ་ལབ་ན་འགྲིག་གི་རེད། ད་རིང་དེ་མ་ཏང་ཡིན་ན་ད་བོད་ཀྱི་ལས་དོན་ཚོགས་འདུ་ཟེར་བྱས་བོད་རང་སྐྱོང་ལྗོངས་ལ་གོ་དགོས་ཀྱི་རེད། དེ་ལས་ཡིན་ན་ལས་ཚོགས་འདུ་ལྔ་པ་ནས་འགོ་བཙུགས། ད་ད་རིང་དེ་ཡིན་ན་དམིགས་བསལ་ཡིན་ན་གསལ་པོ་ཞེ་དྲག་བཟོས་ཤག་དེ་རིང་དེ་ཚོ་སྲིད་བྱུས་དེ་ཚོ་མང་པོ་ཅིག་ཡིན་ན་བོད་རང་སྐྱོང་ལྗོངས་གཅིག་པོ་མ་ཡིན་པར་བོད་ཀྱི་ས་ཆ་གང་ག་ལོག་ལ་ཡ་ཁྱབ་ཀྱི་ཡོད། ཨ་ནི་དེ་མ་ཟད་ཡིན་ན་ཅིག་གི་བོད་ཀྱི་ས་ཁུལ་དེ་ཚོ་ཡོད་སའི་ཡིན་ན་སི་ཁྲོན་ཡུན་ནན་དང་ཆིང་ཧའེ་ཀན་སུའུ་འདི་གའི་དེ་ཨ་ནི་ཞིང་ཆེན་གྱི་འགོ་ཁྲིད་དང་ཡང་ས་གནས་སོ་སོ་སོའི་བོད་རང་སྐྱོང་ཁུལ་གྱི་འགོ་ཁྲིད་འདི་གའི་དེ་ཚང་མ་དེ་ཚོགས་འདུ་དེ་སླེབས་ཡོད་འདུག་བྱས་ཙང་གཅིག་བྱེད་དུས་ཙམ་པ་ཕྱོགས་གཅིག་ནས་ཀྱང་ཁོ་རང་ཚོ་ཅིག་བོད་ཆེན་པོ་ཡིན་ན་ད་གང་ལྟར་ཅིག་གི་ང་རང་ཚོ་ད་བོད་པ་ཚོ་ཡིན་ན་བོད་པའི་ས་ཁུལ་གང་ག་ལོག་གཅིག་གྱུར་དགོས་ཟེར་ཏེ་ཅིག་སྐྱོན་བརྗོད་བྱས། ཕྱོགས་གཞན་པ་ཅིག་ནས་ཁོ་རང་ཚོའི་ལག་ལེན་ཐོག་ལ་ཡིན་ན་ཁོ་རང་ཚོའི་དགོས་མཁོ་ཆ་བཞག་པ་ཡིན་ན་ལས་བོད་ཀྱི་ས་ཁུལ་འདི་གའི་དེ་ཡིན་ན་ཅིག་གི་ཁམས་ཁུལ་མང་པོ་ཅིག་གི་སི་ཁྲོན་ཁུལ་ཡོད་ནས་ཁོ་ཚོའི་གྲོང་པ་གཡས་གཡོན་གྱི་སི་ཁྲོན་གྱི་ས་ཁུལ་གཞན་པ་དེ་དང་ཁོ་ཐུན་མོང་གི་ངོ་བོར་བཅད་མེད་དུས་དེ་ཚོ་ཡིན་ན་བོད་དངོས་གནས་ས་ཁུལ་གཞན་པ་དང་ཡིན་ན་ཅིག་ཞེ་པོ་ཅིག་འདྲ། ངོ་བོ་དང་མི་རིགས་དང་སྐད་ཡིག་དང་དགོས་མཁོ་དང་དེ་ཚོ་གང་ག་འདྲ་པོ་ཡོད་དུས་ཙམ་པ་གང་ལྟར་བོད་ཀྱི་ས་ཁུལ་དེ་གའི་དེ་ད་ཡག་གི་ཕྱོགས་ནས་ཡིན་ནའི་རེད། སྡུག་གི་ཕྱོགས་ནས་ཡིན་ནའི་རེད། གང་ལྟར་བསམ་བཏང་དུས་ཙམ་པ་མཉམ་དུ་མ་བཏང་རང་བཏང་ཅིག་ཆགས་ཡོད་པ་དེ་ངས་ཅང་གསལ་པོ་ཞིག་ཆགས་བསྡད་ཡོད་རེད་བསམ་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་ད་ཐེངས་ཀྱི་ཚོགས་འདུ་ཐེངས་དྲུག་པ་འདི་གི་སྒང་ལ་ད་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ད་མཐོན་པོ་མང་པོ་ཞིག་མཉམ་ཞུགས་གནང་ཡོད་པར་མ་ཟད། ད་རུང་ད་སྲིད་བློན་ལི་ཁེ་ཆང་གིས་ཡང་ཅིག་དམིགས་བསལ་གྱི་གཏམ་བཤད་གནང་འདུག་གཏམ་བཤད་འདི་ཚོ་བལྟས་པ་ཡིན་ན་ཅིག་བོད་ཀྱི་ས་ཁུལ་ཡོངས་ལ་ད་ཤུགས་རྐྱེན་ཅིག་ཐེབས་ཡ་གི་ཅིག་རྣམ་པ་འདྲ་བོ་རྟགས་འདྲ་བོ་ཞིག་བསྟན་འདུག་ད་དེ་འདྲ་ཡིན་ན་མཉམ་ཞུགས་གནང་མཁན་གྱི་ད་ཅིག་བོད་པ་གི་འགོ་ཁྲིད་གྲས་མང་པོ་ཅིག་ཡོད་ས་རེད། ཡང་ཅིག་ཁོ་རང་ཚོ་ཅིག་དེ་འདྲ་བསམ་བློ་འདྲ་འགྲོ་ག་འདྲ་ཅིག་འཁོར་གི་རེད་དགོངས་ཀྱི་འདུག་ལགས་འོ། ད་ལྟ་འདི་གོང་དུ་ཚེ་བརྟན་དབང་ཕྱུག་ལགས་གསུངས་པ་དེ་ག་ནང་བཞིན་རེད། ད་ དེ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་ནས་བཟུང་སྟེ་ནས་བོད་རང་སྐྱོང་ལྗོངས་གཅིག་པུ་མིན་པ། ཨ་ནི་ས་ཁུལ་གཞན་དག་ང་ཚོ་བོད་མི་ཚང་མ་མཉམ་དུ་ཚོགས་ཡག་གི་གནས་སྟངས་ཅིག་དེ་སྲིད་ཇུས་དེ་གཅིག་གྱུར་ཡོང་ཡག་དེ་འགོ་བཙུགས་པ་རེད། དེ་རིང་ཡིན་པ་ཡིན་ན་སྔོན་མ་གི་སྐབས་ལྔ་པ་དང་མ་འདྲ་བ། ཨ་ནི་ཅིག་མཚོ་སྔོན་དང་དེ་ག་ནང་བཞིན་གྱི་སི་ཁྲོན་ཀན་སུའུ་ཨ་ནི་ཡུན་ནན་ཕྱོགས་ལ་བོད་ཀྱི་བོད་པ་གི་རང་སྐྱོང་ཁུལ་གྱི་འགོ་ཁྲིད་བོད་པ་འགོ་ཁྲིད་ཚང་མ་ཡང་ཚོགས་འདུ་དེ་ནང་ཞུགས་ཡག་ཅིག་ཡིན་པ་མ་ཟད། རྒྱ་ནག་དབུས་གཞུང་ནས་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གི་དབུས་གཞུང་གི་ཆབ་སྲིད་ཅུས་ཀྱི་ནི་རྒྱུན་ལས་བདུན་ཡོངས་རྫོགས་རེད། པེ་ཅིང་ནས་ཡོད་པའི་ཆབ་སྲིད་ཅུས་ཀྱི་འཐུས་མི། དེ་ནང་བཞིན་གྱི་དམག་དང་དྲག་ཆས་ཉེན་རྟོག་པ་གི་དེ་འབྲེལ་ཡོད་ཀྱི་དཔོན་པོ་དང་ཚང་མ་ཚོགས་འདུ་ནང་ཞུགས་པ་ཡིན་དུས། ཨ་ནི་ཞི་ཅིན་ཕིང་ཁོ་རང་ཚོའི་གི་འགོ་ཁྲིད་པའི་གི་གཞུང་དེའི་གི་བོད་ཀྱི་ལས་དོན་དེ་དཔེ་དེ་གལ་ཆེན་པོ་ནང་གི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད་པ་གི་རྣམ་འགྱུར་དེ་ཕྱི་ལ་ཤུགས་ཆེན་པོ་ཅིག་བསྟན་གྱི་ཡོད་རེད། དེ་ནང་བཞིན་གྱི་ལི་ཁེ་ཆང་གི་གཏམ་བཤད་དེ་ཡིན་པ་མ་ཟད། ཡུས་ཀྲེང་ཧྲེང་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཁང་གི་ཚོགས་གཙོ་རེད། དེ་ནང་བཞིན་གྱི་བོད་ཀྱི་ལས་དོན་གྱི་ཚོགས་ཆུང་གི་ཚོགས་གཙོ་དེ་ཁོ་ཆགས་བསྡད་ཡོད་དེ། མཐོ་ཤོས་དེ་ཆགས་བསྡད་ཡོད་དེ། ཁོ་གཉིས་ཀ་གི་གཏམ་བཤད་གལ་ཆེན་པོ་བྱས་ཡོད་རེད། དེ་ཚོའི་ནང་ལ་ག་རེ་བཤད་དགོས་འདུག་ཞུས་པ་ཡིན་ན། འདུག་ཡ་དེ་བོད་རང་སྐྱོང་ལྗོངས་གཅིག་པུ་མིན་པ་གི་ནས་ས་ཁུལ་གཞན་དག་ང་ཚོ་བོད་མི་ཡོངས་རྫོགས་དེ་རྦད་དེ་དུས་གཅིག་ཏུ་ལ་རྒྱ་ནག་གི་ཕྱི་ལོ་2021་ལོ་ལ་རྒྱ་ནག་དམར་ཤོག་དེ་དབུ་བརྙེས་ཏེ་ལོ་100་འཁོར་ཡོང་གི་རེད། ཁོ་ཚོ་ལོ་200་གི་དམིགས་ཚད་ཅིག་བཟུང་གི་ཡོད་རེད། དེ་ཡིན་དུས་2021་ལོ་ལ་བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་དཔལ་འབྱོར་གྱི་ཆུ་ཚད་ཟེར་ན་འདྲ། མི་མང་གི་འཚོ་བ་གི་ཆུ་ཚད་དེ་རྒྱ་ནག་རྒྱལ་ཡོངས་དང་གཅིག་པ་མཉམ་ཡང་གི་ཆུ་ཚད་ཅིག་ཟིན་ཡོང་གི་རེད། ཆུ་ཚད་དེ་དང་མཉམ་དུ་ལ་ཨ་ནི་2149་དེ་རྒྱ་ནག་གུང་ཁྲན་ཏང་གིས་ནི་རྒྱ་ནག་གི་དབང་ཆ་ཟིན་ཏེ་ལོ་100་འཁོར་ཡག་གི་དེ་ནི་རྒྱ་ནག་གི་ཚད་དེ་ག་ཚད་སླེབས་ཡག་གི་དམིགས་ཚད་དེ་འདྲ་ཟིན་ཡོང་དུས། ཨ་ནི་བོད་ནང་གི་འབྲེལ་ཡོད་ཀྱི་དཔོན་པོ་དེ་ཚོ་པ་ཡིན་ན་ཡང་དབུས་གཞུང་གི་བོད་ཀྱི་ལས་དོན་གྱི་ཐོག་ལ་ནི་གཅིག་གི་རྒྱབ་སྐྱོར་དང་ཤུགས་ཚད་ག་ཚད་ཡིན་པ་དེ་དེ་གི་ཤུགས་རྐྱེན་དེ་ཆེན་པོ་ཅིག་ཐེབས་ཡག་ཡོད་པ་དེ་བརྒྱ་ཆ་100་གི་ཆགས་དགོས་རེད། དེ་དང་མཉམ་དུ་ལ་ཨ་ནི་ནམ་རྒྱུན་ཡིན་པ་ནི་ང་ཚོ་བོད་པ་ནང་ཁུལ་ལ་ཡིན་པ་ཡིན་ན་ལ་བོད་རང་སྐྱོང་ལྗོངས་ལ་དམིགས་བསལ་གྱི་སྲིད་ཇུས་མང་པོ་ཅིག་ཡོད་པ་དང་དཔལ་འབྱོར་རོགས་རམ་ཆེན་པོ་ཡོད་རེད། ས་ཁུལ་གཞན་དག་ཚོའི་བོད་པ་ལ་དེ་འདྲ་རག་གི་ཡོད་མ་རེད། དེ་ཚོ་རྦད་དེ་ཆབ་འབངས་གཉིས་པ་དང་གསུམ་པ་གི་དེ་འདྲ་ཆགས་འགྲོ་ཟེར་དང་བཤད་སྲོལ་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྐབས་ལྔ་པ་དང་ད་ལྟའི་གི་སྐབས་སུ་ནི་བོད་པ་ཡོངས་རྫོགས་དེ་ང་ཚོ་ནམ་རྒྱུན་ང་རང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ནང་ལ་བོད་མི་ཡོངས་རྫོགས་དེ་འཛིན་སྐྱོང་གཅིག་འོག་ལ་བཤད་དགོས་རེད་ཀྱང་། ཁོ་རང་ཚོ་འཛིན་སྐྱོང་གཅིག་ལ་འོག་དེ་ཁས་ལེན་བྱེད་དགོས་ཡོད་མ་རེད་ཀྱང་། ཡིན་ན་ཡང་འཛིན་སྐྱོང་གཅིག་འོག་ལ་མིན་པ་ཡིན་ན་མངའ་སྡེ་གཞན་དག་ནས་དགོས་ཡོད་པ་ཡིན་ན་ཡང་སྲིད་བྱུས་ཀྱི་ཟིན་སྟངས་དང་བར་གཅིག་དཔལ་འབྱོར་གྱི་འཛུགས་སྐྲུན་གྱི་གནང་སྟངས་ལ་གཅིག་པ་གཅིག་རྐྱང་བྱེད་དགོས་ཡག་གི་སྲིད་བྱུས་དེ་ཡོང་བསྡད་ཡག་དེ། དེ་ཚོ་གི་གནས་ཤུགས་ཆེན་དེ་ས་གནས་ས་ཐོག་སྤེལ་ཏེ་ད་ང་ཚོ་བོད་མི་བརྒྱ་ཆ་50་ལྷག་དེ་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ཡོད་པ་ཡིན་དུས་དེ་ཚོ་ཡང་དམིགས་བསལ་གྱི་ཤུགས་ཆེན་པོ་ཞེ་པོ་ཅིག་གི་ཤུགས་རྐྱེན་རེད་དྲན་གྱི་འདུག་ལགས་སོ། ད་མཚམས་འདི་ནས་ང་རང་ཚོའི་ཁ་པར་ཞིག་ལེན་གྱི་ཡིན། ད་ང་རང་ཚོའི་ཁ་པར་གཏོང་མཁན་ཚང་མ་གི་དེ་རིང་གི་བརྗོད་བྱ་དང་འབྲེལ་བ་ཡོད་པའི་ངོས་ནས་སོ་སོའི་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། དང་པོ་བལ་ཡུལ་ནས་བློ་བཟང་ལགས་ཀྱིས་ཞལ་པར་གནང་གི་འདུག་བློ་བཟང་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཁྱད་པར་མི་འདུག་ཨེ་ཀྱི་ཁ་སང་རྒྱ་ནག་གི་ཚོགས་འདུ་ཚོགས་རྒྱུ་དེ་གི་ཐོག་ལ་བསམ་ཚུལ་གོ་སོང་། ཞི་ཅིན་ཕིང་གིས་གཏན་འབེབས་འདོད་སོང་དེ་ག་རེ་རེད་ཟེར་ན་ང་ཚོ་ལམ་གྱི་ཐོག་ལ་ཆོལ་ཁ་གསུམ། བློ་བཟང་ལགས་དགོངས་འགལ་མེད་པ་བྱས། ང་རང་ཚོ་ཁྱོན་ནས་གོ་གི་མི་འདུག་རྒྱབ་ལོགས་ཀྱི་བརྙན་འཕྲིན་གྱི་སྒྲ་ཆེ་དྲགས་ནས་གོ་གི་མི་འདུག་ང་རང་ཚོ་མུ་མཐུད་དུ་ཚེ་དང་བ་ཞིག་ལ། ད་ཐེངས་ཀྱི་རྒྱ་ནག་གི་ཚོགས་འདུ་འདི་ཅིག་ཚོགས་ཡ་གི་དུས་ཚོད་འདི་ཡང་ཅིག་དམིགས་བསལ་གྱི་ཚོར་བ་སྐྱེན་པོ་སྐབས་ཅིག་ལ་ཚོགས་སོང་བ། འདི་འདྲ་ཞིག་ལ་ཚོགས་དགོས་ཡ་དགོས་པ་རྒྱུ་མཚན་འདི་ག་རེ་མཐོང་གི། ད་ཚོགས་ཡག་གི་རྒྱུ་མཚན་རང་བྱས་ན་ད་ངས་བྱས་ན་ད་དེ་ཞིབ་ཅིག་མི་འདུག་བསམ་གི་འདུག་ག་སོ་རེད། ད་ཞི་ཅིན་ཕིང་གིས་ཁོ་རང་སྲིད་འཛིན་ཆགས་ཚར་ནས་ད་ལྟའི་དུས་ཚོད་ཅིག་ལ་ད་བོད་ཀྱི་གནད་དོན་གལ་ཆེན་པོ་ཞེ་དྲག་རེད། འདི་འདྲ་ཅིག་ཚོགས་ཡག་གི་དུས་ཚོད་སླེབས་ཡོད་བསམ་གི་འདུག་ད་ཡིན་ན་ལས། དེ་ངས་བྱས་ན་ད་རིང་ཁོ་ཚོས་ཧོབ་ཏེ་ག་ལ་ཡ་ཐག་བཅད་པ་འདི་མ་རེད། གོ་ཡག་བྱས་ན་ཟླ་ཉིན་ཐོག་ནས་ང་ཚོ་གོ་ད་ལོ་ད་ཚོད་ཅིག་ཚོགས་ཀྱི་རེད། ད་ཚེས་གྲངས་ད་ཧ་མ་གོ་ནས་ད་ཚོད་ཅིག་ཚོགས་ཀྱི་རེད་ཟེར་བྱས། ལྷག་པར་དུ་བོད་རང་སྐྱོང་ལྗོངས་ག་རེ་དེ་བཙུགས་ནས་ཡིན་ན་ལོ་50་འཁོར་བའི་དང་དེ་ཚོའི་གོང་དེ་ཚོགས་ཀྱི་རེད་ཟེར་བྱས་གོ་སོང་། བྱས་ཙང་འདི་ཚོ་གྲ་སྒྲིག་སྔས་མ་ནས་ཡོད་ཀྱི་རེད། ད་ཡིན་ན་ལས་ག་ཚོད་རེད་ཅིག་ང་ཚོ་དོ་སྣང་བྱེད་ཡག་ཅིག་ད་ད་ལྟའི་ཚོགས་འདུ་དེ་ཅིག་བྱེད་དུས་རྒྱ་ནག་ལ་གནས་ཚུལ་གལ་ཆེན་པོ་ཞེ་པོ་འདི་མང་པོ་ཞེ་པོ་ཅིག་ཅིག་བྱེད་དུས་ཙམ་པ་དངོས་གནས་དཀའ་ངལ་ཆེན་པོ་ཞེ་པོ་འདི་མང་པོ་ཅིག་དཔལ་འབྱོར་དཀའ་ངལ་ད་དེ་རིང་ཁ་སང་དངོས་གནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་ཚང་མ་ལོག་གི་དོ་སྣང་བྱེད་ཡག་ཅིག་རྒྱ་ནག་གི་ད་རེས་དཔལ་འབྱོར་ལ་ཡ་ཅིག་གི་རྒྱ་ནག་གཞུང་གིས་སེལ་དགོས་ཡ་འདི་མང་པོ་འབྱུང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཁ་སང་ཐེན་ཅིན་ལ་ཡ་ཅིག་གི་འབར་གས་གནས་ཚུལ་བྱུང་པ་དེ་ཅིག་བྱེད་དུས་ཙམ་པ་གཞུང་གིས་ད་རེས་ཁ་སང་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་ཡག་གི་ལས་འགུལ་དེ་ནང་ད་དཔོན་རིགས་མང་པོ་ཅིག་བྱས་པ་རེད། ཨ་ནི་དེ་དང་དུས་མཚུངས་བྱས་ད་དེ་ཉིན་མོ་ཁ་ཤས་ཤིག་ནས་པེ་ཅིང་ལ་ཡ་ཁོང་ཚོའི་དམག་མིའི་རུ་སྒྲིག་བྱས་ཏེ་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཅིག་ཞེ་པོ་ཅིག་ཛ་དྲག་རེད། ཅིག་ཞེ་པོ་ཅིག་ནང་ལ་ཡ་ཚོགས་དགོས་ཁེལ་སོང་ང་། བྱས་ཙང་གི་དེ་ཚོ་གང་ག་ཚོད་དཔག་རེད། ད་ཡང་ངས་གསལ་པོ་ཞུ་ཡ་མེད། ད་དེ་འདྲས་ཅིག་སྐབས་ལ་ཡ་ རྒྱ་ནག་འདི་ཅིག་ཞི་ཅིན་ཕིང་གིས་སེལ་དགོས་ཡ་དང་གདོང་ལེན་བྱེད་དགོས་ཡ་དཀའ་ངལ་དང་དེ་ཚོ་གལ་ཆེན་པོ་འདི་མང་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡིན་ན། གལ་སྲིད་ཁོ་རང་མི་སྒེར་གྱིས་ཅིག་བོད་ཀྱི་གནས་ཚུལ་ལ་ཡ་ཅིག་སྲིད་ཇུས་འགྱུར་ལྡོག་ཆེན་པོ་ཞིག་གཏང་དགོས་བསམ་པ་འདི་ཡོད་པ་སྲིད་པ་ཡིན་ན་ལས། ད་དེ་ཚོ་དང་བསྡུར་བ་ཡིན་ན་གནས་ཚུལ་འདི་ཆུང་ཆུང་རེད་པ། བྱས་ཙང་ཀ་ཅིག་གི་འདི་འདྲས་ཀྱི་འགྱུར་ལྡོག་གཏང་ཡག་གི་ག་ཚོད་རེད་ཅིག་གི་ཡོང་ཡག་གོ་སྐབས་ཞེ་པོ་ཉུང་ཕྱིན་པ་རེད་བསམ་གྱི་འདུག་དེའི་དུས་ཚོད་འདི་འདྲས་ཅིག་དང་འབྲེལ་བ་བཞག་ཡོད་སྲིད་པ་རེད་བསམ་གྱི་འདུག་འོ་མིན་རེད། ཉུང་ཤོས་ལས་ཕྱི་ལ་བཤད་ཡག་དེ་ཡིན་ན་ད་ད་ལྟའི་སྐབས་དེ་ཡིན་ན་ཏོག་ཙམ་བརྟན་པོ་བྱས་ཨ་ལས་གནས་ཚུལ་ཆེན་པོ་ཞེ་པོ་ཅིག་མེ་ཞེ་པོ་ཤོར་བསྡད་ཡོད་རེད། མེ་དེ་ག་སེལ་ཡག་གལ་ཆེ་ཡ་རེད་མི་ཤེས། དེ་ལས་བོད་གསུམ་དེ་མ་ཚང་རྙོག་དྲ་ཆེན་པོ་རེད། དེ་ལས་ཡིན་ན་དེ་ཚོ་དང་བསྡུར་བ་ཡིན་ན་ཆེན་པོ་གང་ཡང་མ་རེད་པ། དེ་འདྲས་ཡོད་སྲིད་པ་རེད་བསམ་གྱི་འདུག་དེ་ཤུགས་རྐྱེན་ཐེབས་ཡོད་སྲིད་པ་རེད་བསམ་གྱི་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། སྐལ་བཟང་རྒྱལ་མཚན་ལགས་དེའི་སྒང་ནས་བསམ་ཚུལ་ག་རེ་ཡོད་ན། ད་ལྟ་ཚོགས་འདུ་འདི་བདུན་ཕྲག་འདི་གི་ནང་ང་ད་ཧ་ཅང་བྲེལ་བ་ཆེན་པོའི་སྐབས་དེ་འདྲ་ཞིག་ལ་ཚོགས་སོང་ང་། དེ་འདྲ་ཞིག་ལ་ཚོགས་ཡག་གི་དགེ་བ་རྒྱུ་མཚན་དེ་ག་རེ་མཐོང་ཡོད་ན། ལགས། འདི་ཚོགས་ཡག་དེ་བྲེལ་བ་ཆེན་པོ་ད་ཞེ་དྲག་གི་མ་རེད། ག་རེ་ཟེར་ནས་ཁོ་ཚོ་དམིགས་ས་གཙོ་བོ་དེ་ནས་དུས་ག་ག་རེ་ཟེར་ར་དུས་ཚོད་གནད་འགག་ཁ་ཤས་ཆགས་ཡོང་གི་རེད། གཅིག་དེ་རྒྱ་ནག་གི་ནམ་རྒྱུན་ཨ་ནི་ཅིག་ལོ་10་དང་20 50་དང་ཨ་ནི་65་དང་55་དེ་འདྲ་འཁོར་ཡག་དེ་ལ་དཔེ་དེ་དུས་ཚོད་དམིགས་བསལ་ཅན་ཞེ་པོ་ཅིག་གི་བརྩི་སྲུང་བྱེད་ཚུལ་ཡོད་རེད། དེ་ཡིན་དུས་ཕྱི་ལོ་1965་ལོ་ལ་བོད་རང་སྐྱོང་ལྗོངས་དེ་བཙུགས་ཏེ་ད་ལྟ་ད་ལོ་ཕྱི་ཟླ་9་པའི་ཚེས་9་ལ་ནས་ལོ་50་འཁོར་ཡོང་དུས་ལོ་50་གི་ཐོག་ལ་ཁོ་རང་ཚོའི་གི་དཔེ་དེ་མཛད་སྒོ་ཤུགས་ཆེ་པོ་ཞེ་པོ་ཅིག་ཚོགས་ཡག་དེ་གནད་འགག་ཆགས་བསྡད་ཡོད་པ་ཡིན་དུས་ལོ་50་གི་མཛད་སྒོ་དེ་མ་ཚོགས་ཀྱི་སྔོན་ལ། ཨ་ནི་རྒྱ་ནག་གི་ཞི་ཅིན་ཕིང་འགོ་ཁྲིད་པའི་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་སྲིད་ཇུས་ག་འདྲ་ཡིན་པ་དེ་ཕྱི་ལ་བསྟན་དགོས་ཡ་དེ་དཔེ་གཏན་འབེབས་བཟོ་དགོས་དེ་གལ་ཆེན་པོ་ཡིན་དུས་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་རྗེས་མ་ལོ་ལ་ཡིན་ན་ནི་ཁོ་རང་ཚོ་གི་ལབ་བསྡད་ཡ་གི་བོད་ཞི་བའི་བཅིངས་འགྲོལ་བཏང་སྟེ་ལོ་65་འཁོར་ཡོང་གི་ཡོད་རེད། ཨ་ནི་99་ནས་ནི་བོད་ལ་ཅིག་ཁ་གཏད་རོགས་སྐྱོར་ཟེར་ཡ་དེ་བྱས་ཏེ་ལོ་20་འཁོར་ཡོང་གི་ཡོད་རེད། ད་ལོ་དེ་འཁོར་ཚར་རེད། དེ་ཚོ་གི་གནས་ཚུལ་མང་པོ་ཅིག་གི་མཉམ་དུ་ལ་ཁོ་རང་ཚོ་ཕྱོགས་ཡོངས་ནས་བོད་ཐོག་ལ་འཛིན་པའི་སྲིད་ཇུས་ཟེར་ན་འདྲ་ཡོངས་རྫོགས་ལ་གདོང་འདྲ་ཅིག་བརྒྱབ་སྟེ་མ་འོངས་པ་གི་འགྲོ་ས་གི་ལམ་ཐག་བསྟན་དགོས་ཅིག་དེ་ག་ཅིག་གི་འགྲོ་དགོས་ཟེར་ཡ་དེ་དཔེ་དེ་ལངས་ཕྱོགས་གསལ་པོ་ཅིག་དང་བརྟན་པོ་བཟོ་དགོས་དེ་གལ་ཆེན་པོ་ཡིན་དུས་ཨ་ནི་གྲ་སྒྲིག་ཡོད་པ་དང་སྔོན་མ་གི་ཁྱབ་བསྒྲགས་གཞིར་བཟུང་གི་ཚོགས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ཚེ་དང་ཁྱེད་རང་ཚོ་དུས་ཚོད་མང་པོ་ཅིག་མི་འདུག་ཡིན་ནའང་ད་ཞི་ཅིན་ཕིང་གིས་ད་ཕྱི་ལོ་2012་ལོ་ནས་བཟུང་སྟེ་འགོ་ཁྲིད་ཆགས་པ་ནས་བཟུང་སྟེ་ཅིག་འགྱུར་བ་གཙོ་བོ་ད་ཅིག་ག་ནས་ག་འདྲ་ཞིག་མཐོང་གི་འདུག་བོད་དོན་གྱི་ཐོག་ལ་འཛིན་པའི་སྲིད་བྱུས་སྒང་ནས། ད་ད་ལྟ་བར་དུ་ཅིག་དང་པོ་ད་ལྟ་མི་མང་པོ་ཅིག་གིས་ད་རེ་བ་ཞེ་དྲག་བྱས་པ་རེད། ཅིག་ཞི་ཅིན་ཕིང་དངོས་གནས་ཁོ་རང་ཅིག་གི་ལས་ཀ་བྱེད་སྟངས་དེ་ཚོ་བློ་སྟོབས་ཆེན་པོ་འདུག་ཨ། འགྱུར་ལྡོག་རེ་ཏོག་ཙམ་བཏང་མི་དགོས་བསམ། འདི་ག་འདི་ལྷག་པར་དུ་ཡིན་ན་ཁོ་རང་པཱ་ལགས་དེ་ཡིན་ན་སྔས་མ་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་སྤྱིར་བཏང་ཡིན་ན་བསམ་བློ་གུ་ཡངས་པོ་ཞེ་དྲག་ཡོད་པས། ད་རྒྱ་ནག་དཔོན་པོའི་ནང་ལོགས་ནས་ཡིན་ན་གུ་ཡངས་པོ་ཡོད་པའི་ཕྱིར་སྤྱིར་བཏང་དེ་ཚོའི་ཤུགས་རྐྱེན་ཐེབས་ཡོད་སྲིད་ཀྱི་རེད་བསམ་བྱས། ལས་ཀ་མ་འདྲ་བྱས་མི་དགོས་བསམ་ང་ཚོ་རེ་བ་ཞེ་དྲག་བྱས་ཡོད་རེད། ད་ཨ་ད་བར་དུ་གལ་དམིགས་བསལ་ལས་ཀ་འདི་གལ་བྱས་མ་སོང་ཨ། ད་རིང་གི་ཡིག་ཆ་དེ་བལྟས་པ་ཡིན་ན་ལས་འགྱུར་ལྡོག་འདི་ཏིག་ཏིག་ཙིག་ཡོད་ས་རེད། དེ་ལས་ཡིན་ནའི་རྩ་བའི་ཐོག་ནས་ཡིན་ན་འགྱུར་ལྡོག་ཆེན་པོ་འདི་གལ་མེད་པའི་བཟོ་འདྲ་འདུག་དེ་དང་དུས་མཚུངས་བྱས་ཡང་ཁོ་ཚོས་བོད་ཀྱི་གནས་ཚུལ་ད་ག་ཚོད་རེད་ཅིག་ཁོ་རང་ཚོས་བོད་མི་ཚོར་ཡང་རྩིས་མེད་བཏང་བྱས་ཁོ་རང་ཚོའི་ངོས་ནས་ཅིག་གི་སེལ་ཡག་གི་ཐབས་ཤེས་སྦྱོར་བ་དེ་ཅིག་དམིགས་བསལ་འདི་ད་དངུལ་མང་སྤྲད་ད་སྔས་མ་ནས་དངུལ་སྤྲད་དགོས་རེད། འདི་ག་གློད་པའི་དེ་རྒྱབ་ནས་གང་ལྟར་སེལ་ཡག་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཡོད་པ་ཁག་པོ་རེད་བསམ་འདུག་འདི་འདྲ་སོང་ཙང་ད་ད་ལྟ་བར་དུ་དམིགས་བསལ་ཞེ་པོ་དེ་གལ་ཆེ་ཐུབ་མ་སོང་། ད་ལྟ་དེ་བལྟས་པ་ནི་ཞེ་པོ་ཅིག་འགྱུར་མ་བྱེད་ཨ་ཡོང་བསམ་གྱི་འདུག་ལ། ཨ་ནི་བོད་དཀའ་རྙོག་དེ་གང་ལྟར་མུ་མཐུད་བྱས་འདུག་གནས་ཡོང་བསམ་བསམ་མི་ཤེས། འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཕྱིན་ཨ་ཡོང་བསམ་བསམ་རེད་འདུག་ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོས་དུས་ཚོད་གང་གི་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་རྒྱ་ནག་ཉམས་ཞིབ་པ་ད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། ད་དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཕྱི་ལོ་2016་ལོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་དང་འབྲེལ་བའི་ཁྲིམས་དང་སྒྲིག་གཞི། འོས་བསྡུའི་ལས་དོན་གནང་ཕྱོགས་བཅས་ཀྱི་སྐོར་ནས་སྤྱི་ཁྱབ་འོས་བསྡུ་གི་འགན་འཛིན་ལ་བཅར་འདྲི་གླེང་མོལ་ཞུ་རྒྱུ་ཡིན་པས། རྣམ་པ་དུས་ལྟར་གཟིགས་པར་ཞུ། དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།